དཔེ་རྒྱན་གི་ཐད་ན་འུ་ཆོ་ཧ་མ་གོ་ས་དེ་མོ་ད་ཨེ་ཡོད་གི། དཔེ་རྒྱན་གི་ཐད་ན་མེད་ད། ད་དཔེ་རྒྱན་དེ་རེད། དཔེ་རྒྱན་32ཡོད་དེ། མང་ཆེ་བ་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་ཁ། དེའི་ནང་ནས་ནང་གསེས་དགུ་དེ་མོ་ཟིག་མཚུངས་པ་གསལ་བྱེད་ཀྱི་སྒྲ་དངོས་སུ་ཐོན་མེད་ཁི་ར། འོན་ཀྱང་ཁིར་གི་དཔེ་དང་དཔེ་ཅན་གཉིས་ཀ་ཤུགས་སུ་མཚུངས་པར་རྟོགས་ཐུབ་པ་དང་སྟོན་ནུས་པ་དེ་མོ་ཟིག་རེད་ད། དེ་གཅིག་རེད། དེ་ནས་ད་ཁིར་གི་ཕལ་ཆེར་ཟིག་གི་དཔེ་རྒྱན་32ཡོད་གི་ཕལ་ཆེར་ཟིག་གི་ཁ་བྱང་ང་བལྟས་ན་ད་ཁིར་གི་དོན་གྱི་ངོ་བོ་ཙམ་ཟིག་ཅིག་སྟོན་ཐུབ་པ་རེད་མོ། ཨ་ལེ་དེ་གཅིག་རེད། དེ་ནས་ལ་ལ་གི་ཅི་དགོས་ནི་རེད། དཔེ་འཇོག་སྟངས་རྒྱུན་ལྡན་གི་འུ་ཆོ་ཆོས་ཉིད་དང་ཙི་གེ་ཟིག་མི་མཐུན་ནི་འདྲ་འདྲ་གི་དེ་མོ་སྣང་ཚུལ་ཡོད་གི། དཔེར་ན་ལྡོག་པའི་དཔེ་ལྟ་བུ་ཟིག་ཡིན་གྱི་ན། ད་དཔེ་ར་དཔེ་ཅན་གཉིས་ཀ་རྒྱུན་ལྡན་གི་འུ་ཆོས་བཤད་གོ་ནོ་ལྟར་ན་གོ་ལྡོག་བཞག་གི་མོ། ཨ་ལེ། ད་དེ་ནང་ནས་དེ་ནས་མར་ར་ཡོང་ན་མཉམ་ཉིད་ཟེར་གྱི་ངོ་བསྟོད་ཟེར་གྱི་ད་ངོ་བསྟོད་ར་དེ་ནས་བསྔགས་པའི་དཔེ་གཉིས་ཀ་ར་འདྲ་ས་ཡོད་གི། འོན་ཀྱང་ཡང་ཁི་གཉིས་ཀ་མི་འདྲ་བའི་ཐུན་མོང་མ་ཡིན་པའི་སོ་སོ་གི་ཁྱད་ཆོས་རེ་རེ་ཡོད་གི་མོ། དེ་བལྟས་བཏང་ན་ད་ཅིག་ཧ་མི་གོ་རྒྱུ་མེད་གི། དེ་ནས་ད་དེ་ནང་ན་ཆི་ཟིག་ཡོད་གི། ད་ག་རེ་ཟིག་མེད་ཁ། ཁིར་གི་རང་ཉིད་ཀྱི་དཔེ་བཞག་བཏང་ནས་ན། ཨོ་ལེ། འོས་འཚམ་གྱི་དཔེ་གཏན་ནས་མེད་པས་ན་རང་ཉིད་རང་གི་དཔེར་འཇོག་པ་ལས་འོས་མེད་ཁི་དེ་ཟེར་ཡོད་མོ། ཨོ་ལེ། དེ་ནས་བྱུང་མིན་གྱི་དཔེ་ཟེར། ད་དེ་བྱུང་མི་སྲིད་པ་ཟིག་ཡིན་ན། ཨོ་ལེ། དེ་འཕྲོ་ནས་སྲིད་མིན་གྱི་དཔེ་ཟེར། འདི་ཆོས་ཉིད་དང་མི་མཐུན་པ་ཟིག་བཤད་གོ་གི། དེ་ནས་མང་བའི་དཔེ་ཟེར། མང་བའི་དཔེ་ཞེས་པ་ཆི་མོ་ཟིག་འདྲ། ཨོ་ལེ། དཔེ་ཟིག་མང་མང་ཟིག་མོ། འོན་ཀྱང་དེ་ལ་ཕྲེང་བའི་དཔེ་ལྟར་གྱི་གོ་རིམ་འདྲ་འདྲ་དེ་མོ་མེད་གི་ཡིན་ད། དེ་ནས་རྣམ་འགྱུར་གྱི་དཔེ་ཟེར། ད་འདིའི་ནང་ན་ད་ཆོ་ཁ་བྱང་གི་ནང་ན་དོན་གོ་རྒྱུ་ཆེན་པོ་ཟིག་མེད་གི་ཟེར་བཏང་ནས་ན། ཨོ་ལེ། ད་འདིའི་ནང་ན་བཤད་གོ་ནོ་དཔེ་ར་དཔེ་ཅན་གཉིས་ཀ་གཅིག་ལས་གཅིག་བྱུང་བ་དེ་མོ་ཟིག་བཤད་གོ་གི་མོ། ཨོ་ལེ། རྣམ་འགྱུར་གྱི་དཔེ་ཟེར། དེའི་ནང་ན་གོ་རྒྱུ་ཆེན་པོ་ཟིག་མེད་གི། དེ་ནས་ད་ཕྲེང་བའི་དཔེ་ལྟ་བུ་ཟིག་ཡིན་གྱི་ན་གོ་རིམ་ངེས་ཅན་ཟིག་ཡོད་ཁ། དཔེ་གོ་རིམ་ལྟར་གྱི་སྒྲིག་སྟངས་ཡིན། དེ་འཕྲོ་ནས་དོན་ཡང་གོ་རིམ་ལྟར་གྱི་སྒྲིག་ཡིན། དེ་གི་བཞག་གོ་གི། དེ་གི་ཁིར་གི་གོ་རིམ་ཟིག་ངེས་ཅན་ཟིག་དགོས་ནོ་འདི་ཕྲེང་བའི་དཔེ་རེད་ཟེར། དེ་ནས་ངག་དོན་གྱི་དཔེ་ཟེར། ངག་དོན་གྱི་དཔེ་ཞེས་པ་མཚོན་བྱའི་དོན་དུ་ཡོད་པ་དེ་ལ་མཚོན་བྱེད་ཀྱི་ནི་དེ་དང་མཐུན་ནི་ཟིག་གོ་དེ་ར་ལྟ་ནོ་ནི་ཟིག་ཡིན་ན། དེ་ནས་ཟླ་བོའི་དངོས་པོ་ཟེར། ད་ཟླ་བོའི་དངོས་པོ་འདི་ཁྱད་ཆོས་ཟིག་ཡོད་ནོ་ཁིར་གི་ཆེས་རྒྱུན་དུ་ལེགས་བཤད་ར་དེ་མོ་གི་བསྟན་བཅོས་ར་དེ་མོ་གི་ཁྱད་ཆོས་ཙི་གེ་ཟིག་ཡོད་ཁི་དེ་ཟེར་དང་མོ། རེད་དྲ་ར་དཔེ་རྒྱན་ལ་ལ་གི་ནང་ན་དེ་ཨ་ཐུར་མངོན་གསལ་ཡིན་ནི་དེ་མོ་མ་རེད། དེ་མོ་མ་རེད་དྲ། ཁིར་གི་གཞུང་གི་ཟླ་བོ་ཟེར་དོན་ནི་ཟླ་བོ་ཞེས་པ་གི་གྲོགས་དང་ཡང་ན་ཟླ་གྲོགས། ཨོ་ལེ། ཁིར་གི་ད་གི་བརྗོད་བྱའི་དོན་དུ་མཚོན་པའི་ཆེད་དུ་རྗོད་བྱེད་ཀྱི་དཔེ་ཟིག་ག་ཡང་འོས་དང་འཚམ་པ་ཟིག་ཁིར་གི་ཅིག་དཔེ་གི་ཚིག་གི་ད་དེ་གི་བཀོད་དེ་བཞག་གོ། ཁིར་གི་ཟླ་བོ་གི་ཚིག་གི་བཀོད་དེ་བཞག་གོ་ཀ། དེ་མོ་ཟིག་ག་ཟེར་གོ་གི། དེ་ནས་མཚུངས་སྦྱོར་ཟེར། མཚུངས་སྦྱོར་ཟེར། ད་འདི་ལྟ་བུ་ཟིག་ཡིན་ན་དཔེ་ར་དཔེ་ཅན་གཉིས་ཀ་ལྷག་མིན་ཡོད་རུང་བ་ར་ཁིར་གཉིས་ཀ་བྱེད་ལས་ར་དེའི་རྣམ་པ་ར་དེའི་སྒོ་ནས་འདྲ་གི་དེ་ཟེར་བཏང་ནི་རེད་ལ། འོ་དེ་ཁྱད་གཞི་སོ་སོ་ཡིན་པ་ལ་ཁྱད་ཆོས་དང་བྱེད་ལས་སོ་གང་འདྲ་བ་སྟོན་གོ་གི་མོ། ཁྱབ་ཆེ་ཆུང་ཟེར་ན་ར་ཆོག་གོ། དེ་ཁིར་གི་དེ་མོ་མཚུངས་པར་སྦྱོར་བ་དེ་ཟེར་གོ་གི། གང་མཚུངས་པར་སྦྱར་ནི་རེད་ཟེར་ན་དཔེ་ར་དཔེ་ཅན་གཉིས་ཀ་མཚུངས་པར་དུ་སྦྱོར་བ་དེ་མཚུངས་པར་སྦྱོར་བ། ཁྱད་ཆོས་མཚུངས་པར་སྦྱོར་བ་ཟེར་གོ་གི། དེ་ནས་ད་རྒྱུའི་དཔེ་རེད། རྒྱུའི་དཔེ་འདི་ཧ་ཅང་སླ་མོ་ཟིག་ན། ཨ་ལེ། ད་དེ་ན་དེ་རིང་ཨ་ཆོ་གཟུགས་ཅན་གྱི་རྒྱན། ད་གཟུགས་ཅན་གྱི་དཔེ། གཟུགས་ཅན་ཨའོ་ཀ་གཟུགས་ཅན་གྱི་རྒྱན་ཟེར། གཟུགས་ཅན་གྱི་རྒྱན་དག་ཆེ་དཔེ་རྒྱན་བཤད་སྐོར་ས་སོ་སྔ་ན་བལྟས་བཏང་ང་མོ། ཨ་ལེ། གཟུགས་ཅན་གྱི་རྒྱན་ཟེར། ད་གཟུགས་ཅན་གྱི་རྒྱན་དེ་ར་དཔེ་རྒྱན་གྱི་ནང་གསེས་ཟིག་རེད། དཔེ་རྒྱན་གྱི་ནང་ང་གཏོགས་ནི་རེད། དཔེ་རྒྱན་གྱི་ནང་ང་གཏོགས་ནི་དྲ་ཡང་དཔེ་རྒྱན་ལས་མི་མཐུན་ས་ཟིག་ནོ་ཁིར་གེ་མཚུངས་པ་གསལ་བྱེད་ཀྱི་སྒྲ་ཐོན་མེད་ནི་ན། ཨོ་ཡ། དེ་དོན་གྱི་གཟུགས་ཅན་གྱི་རྒྱན་གྱི་ངོ་བོ་ཟེར། གཟུགས་ཅན་གྱི་རྒྱན་གྱི་ངོ་བོ་ནི་རྩ་བ་གི་ནང་ནས། ད་འདི་ནས་རྩ་བ་ཟེར་གོ་ནོ་མེ་ལོང་མ་གི་རྩ་བ་རེད་གོ། རྩ་བ་གི་ནང་ནས་ཐ་དད་སྣང་མིན་གྱུར་པ་ཡི། དཔེ་ཉིད་དག་ནི་གཟུགས་ཅན་འདོད་དེ་ཟེར་གོ་གི། དཔེ་ར་དཔེ་ཅན་གཉིས་ཀ་སོ་སོར་མི་སྣང་བ་ངོ་བོ་གཅིག་ཏུ་གྱུར་རེ་བསྡད་ལོ་ནི་ཟིག་ག་གཟུགས་ཅན་གྱི་རྒྱན་ཟེར་གོ་གི། དེའི་དོན་གྱི་རྩ་བ་གི་ནང་ནས་རེད། ཐ་དད་སྣང་མིན་གྱུར་པ་ཡི། དཔེ་ཉིད་དག་ནི་གཟུགས་ཅན་འདོད་ཅེས་པ་ལྟར། དཔེ་དང་དཔེ་ཅན་གཉིས་སོ་སོར་མི་སྣང་བ་ངོ་བོ་ཐ་དད་དུ་མི་སྣང་བ་ཞིག་ལ་ཟེར་ཏེ། དེ་ལ་དཔེ་རྒྱན་ལྟར་མཚུངས་གསལ་གྱི་སྒྲ་མི་ཐོབ་ཏུ་ཟེར། ད་དཔེ་རྒྱན་ཡིན་ན་མང་ཆེ་བ་ལ་མཚུངས་གསལ་གྱི་སྒྲ་དེ་ཡོད་གི། སྤྱིའི་ཆ་ནས་བཤད་ལས་ཡོང་རྒྱུ་ན་དཔེ་རྒྱན་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་དེ་དངོས་སུ་ཡོད་གི། འོན་ཀྱང་གཟུགས་ཅན་གྱི་རྒྱན་ཡིན་ན་ད་མེད་གི། འོ་ན་གཟུགས་ཅན་གྱི་རྒྱན་འདི་ལ་ནང་གསེས་20ཐམ་པ་ཡོད་གི། ད་ཞེས་བློ་བཟུང་བ་ནི་རེད། བསྡུས་དང་མ་བསྡུས་དེ་མ་ཐག་ཐ་དད་ཆ་ཤས་ཆ་ཤས་ཅན་ཀྱང་། དེ་ལྟ་ན་ད་གཟུགས་ཅན་གྱི་རྒྱན་20ཐམ་པའོ། དེ་ཐམས་ཅད་ཀོ་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་མེད་ནི་ཨེ་རེད་ཟེར་ན་མ་རེད། དེའི་ནང་ནས་15བ། གཟུགས་ཅན་གྱི་རྒྱན་15བ་དཔེའི་གཟུགས་ཅན་ཟེར་རྒྱུ་ཟིག་ནི་དེ་ཡང་ཐུན་མོང་མ་ཡིན་པ་ཟིག་རེད། གང་ལས་ཐུན་མོང་མ་ཡིན་པ་ཟིག་རེད་ཟེར་ན། གཟུགས་ཅན་གྱི་རྒྱན་གྱི་ནང་ནས་བཤད་ལས་ཡོང་ན་ཁིར་གེ་ཐུན་མོང་མ་ཡིན་པ་ཟིག་རེད། སྤྱིར་བཏང་གི་སྤྱིའི་ཆ་ནས་བཤད་ན་གཟུགས་ཅན་གྱི་རྒྱན་དེ་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་མི་ཐོབ་ཏུ་ཟིག་ཡོད། འོན་ཀྱང་དེའི་ནང་ནས་དཔེའི་གཟུགས་ཅན་ཞེས་པ་དེ་ལ་ངེས་པར་མཚུངས་པ་གསལ་བྱེད་ཀྱི་སྒྲ་དགོས་ནི་ཟིག་རེད། དེ་མ་གཏོགས་ད་19ལ་མཚུངས་པ་གསལ་བྱེད་ཀྱི་སྒྲ་བ་གི་མེད་གི། ཨོ་ཡ། དེ་ཡིན་ན། ད་ཁྱེད་རྣམ་པ་གི་ཡུལ་ན་འོ་ན་རིགས་ཤིག་དེའི་གོ་རིམ་དུ་འདི་ནས། ཀ་ཡི་མེ། དེ་ནས་ད་གཟུགས་ཅན་གྱི་རྒྱན། གཟུགས་ཅན་གྱི་རྒྱན་གྱི་ནང་གསེས་དང་པོ་བསྡུས་པའི་གཟུགས་ཅན། དེ་ན་ཅི་ཕྱིར་སྐོར་ཡིན་འདང་ཟིག་བརྒྱབ་ན། བསྡུས་པའི་དཔེ་ཟིག་བཤད་བཏང་ང་མོ། ཆོས་དཔེ་དངོས་དཔེ་ལྡོག་པ་དང་ཕན་ཚུན་ངེས་དང་ངེས་མེད་ལ་བསྡུས་ཟིག་ཡིན་ན་ཟེར། སྐབས་དེར་སོ་སོ་བསྡུས་པའི་དཔེ་ཞེས་པ་དེ་ཁྱད་ཆོས་ཆི་ཟིག་ཡིན་འདྲ། ཀྱང་ཨང་ཡང་གསུམ་གྱི་ནང་ང་ཚིག་དོན་འདུས་ནི་ཡིན་ན་ཟེར། ཨོ་ལེ། བསྡུས་པའི་དཔེ་གི་ནང་ང་ཀྱང་ཨང་ཡང་གསུམ་གྱི་ནང་ང་ད་ཚིག་དོན་འདུས་ནི་རེད། བསྡུས་པའི་དཔེ་གི་ཚིག་དོན་འདུས་ནི་རེད། འོ་ན་བསྡུས་པའི་གཟུགས་ཀྱི་ཆི་ཟིག་བསྡུ་གོ་ཁོ་ཟེར་ན། ཨོ་འབྲེལ་སྒྲ་བསྡུ་གོ་ཁ་ཟེར། གི་ཀྱི་ཀྱུ་འུ་ཡུ་དེ་ཆོ་གང་རུང་ཟིག་བསྡུ་གོ་ཁོ། དཔེ་དང་དཔེ་ཅན་གཉིས་ཀྱི་བར་ན་ཡོད་ནོ་དེ་བསྡུ་གི་བཏགས་གོ་ཁོ། དེའི་དོན་གི་བསྡུས་པའི་གཟུགས་ཅན་གྱི་རྒྱན་ཟེར། བསྡུས་པའི་གཟུགས་ཅན་གྱི་རྒྱན་ཡིན་ན་དཔེ་དང་དཔེ་ཅན་བར་གྱི་རྣམ་དབྱེ་དྲུག་པ་འབྲེལ་སྒྲའི་ཕྲད་བསྡུས་པ་ལ་ཟེར་ཏེ་ཟེར། ཨ་ཡ། ཐོག་མར་འུ་ཆོས་དཔེ་ཆ་ཅིག་ལྟ། དཔེ་ཆ་དངོས་ཅིག་ལྟ་ར། ད་འདི། དཔེ་དང་དཔེ་ཅན་གཉིས་བར་གྱི་འབྲེལ་སྒྲ་བསྡུས་པ་བསྡུས་པའི་གཟུགས་ཟེར་གོ་ནོ་ཀ། བསྡུས་པའི་གཟུགས་ཅན་གྱི་རྒྱན་ཡིན་ན། བརྗོད་འདོད་ཀྱི་དཔེ་དང་དཔེ་ཅན་གཉིས་བར་མཚམས། གཉིས་བར་མཚམས་སྦྱོར་བྱེད་ཀྱི་འབྲེལ་སྒྲ་བསྡུས་ནས་དཔེ་ཅན་དཔེ་ཡི་གཟུགས་སུ་བཀོད་པ་ཞིག་ཡིན་ཏེ། ད་རྩ་བའི་དཔེར་བརྗོད་ཀྱི་ནང་། དཔུང་བ་འཁྲི་ཤིང་ལག་པ་ནི་པདྨ་ཟེར། རྐང་བ་ཡལ་འདབ་ཡོད་དོ་ཟེར་ཀ། རྩ་བའི་དཔེར་བརྗོད། དེ་དང་ན་འཁྱོག་ཐིག་རྒྱག་ཡེ་བཞག་ནོ་ཐམས་ཅད་ཀོ་དཔུང་བ་དང་ལག་པ་དང་རྐང་བ་ཆ་བོ། དཔེ་ཅན་རེད་ལ་ཟེར། དཔེ་ཅན་ཟེར་ན་ར་ཆོག་གི། དོན་ཟེར་ན་ར་ཆོག་གི། དེ་ན་འཁྲི་ཤིང་ར་པདྨ་ར་ཡལ་འདབ་ཆ་བོ་དཔེ་རེད་ལ་ཟེར། ཨོ་ཡ། དྲང་ཐིག་ར་འཁྱོག་ཐིག་གི་མཚོན་ནས་བཞག་གོ། འཁྱོག་ཐིག་ཅན་གོ། གཤམ་ན་འཁྱོག་ཐིག་ཅན་གོ་དོན་རེད། གཤམ་ན་དྲང་ཐིག་ཅན་གོ་དཔེ་རེད། དེ་ཡི་སྟེང་ན་ད་དཔུང་བ་ར་འཁྲི་ཤིང་། དཔུང་བ་དེ་སོང་ངེ་ར་འཁྲི་ཤིང་གི་གཟུགས་སུ་བཀོད་ལས་བཞག་གོ། བར་ན་རྣམ་དབྱེ་དྲུག་པ་འབྲེལ་སྒྲ་མེད་ཁ། དཔུང་པའི་འཁྲི་ཤིང་དེ་ཟེར་མེད་གི་མོ། དཔུང་པ་འཁྲི་ཤིང་དེ་ཟེར་ཡོད་ཁ། ཨོ་ལེ། ལག་པ་པདྨ་ཟེར་བཞག་གོ་གི་མོ། ལག་པ་དེ་པདྨ་གི་གཟུགས་སུ་བཀོད་བཏང་ཟིག། ལག་པ་ར་པདྨ་གཉིས་ཀ་གི་བར་ན་རྣམ་དབྱེ་དྲུག་པ་གི་འབྲེལ་སྒྲ་ཡང་ལག་པའི་པདྨ་ཟེར་མེད་གི། ད་ནི་སྒྲ་ག་ཚིག་གི་ཁ་སྐོང་ལ་འཇུག་པ་རེད། རྐང་པ་ཡལ་འདབ་དེ་ཟེར། རྐང་པ་དེ་ཡང་འདི་འཁྲི་ཤིང་གི་ཡལ་འདབ་ག་འདི་འཁྲི་ཤིང་གི་སྟེང་ན་སྐྱེས་ཡོད་ནོ་པདྨ་གི་ཡལ་འདབ་གི་གཟུགས་སུ་བཀོད་ལས་བཞག་གི། རེད་དྲ་ར་རྐང་པ་འཁྲི་ཤིང་ཟེར་ནོ་མ་གཏོགས་རྐང་པའི་འཁྲི་ཤིང་ཟེར་བར་ན་རྣམ་དབྱེ་དྲུག་པ་འབྲེལ་སྒྲ་མེད་གི། ཧ་ཅང་སླ་མོ་རེད། ཨོ་དེ་ཡི་སྟེང་ན་ད་དཔེ་དང་དཔེ་ཅན་བར་གྱི་རྣམ་དབྱེ་དྲུག་པ་འབྲེལ་སྒྲ་དེ་ཡང་རྫོགས་གོ་སྐོང་ངེ་བཞག་གོ་གི། བསྡུས་བཞག་གོ་གི། དེ་ནས་བོད་མཁས་པ་དཔེར་བརྗོད། ཁྱོད་ཞལ་མཚར་སྡུག་ཨོ་ཁྱོད་ཞལ་པདྨ་མཚར་སྡུག་འདབ་ཡངས་པ། ཚེམས་ཕྲེང་གེ་སར་རོ་འཛིན་བུང་བ་གཡོ། ལང་ཚོ་མ་བྱུང་དཔྱིད་དཔལ་དར་བ་མོ། དབྱངས་ཅན་མཐོ་རིས་སྐྱེད་ཚལ་དེ་ཁོ་ན་དུ་ཟེར། ད་ཁྱོད་ཞལ་ཞེས་པ་དོན་རེད། པདྨ་ཞེས་པ་དཔེ་རེད། འོ་ན་ཁྱོད་ཞལ་གྱི་པདྨ་དུ་ཟེར་མེད་གི། ཁྱོད་ཀྱི་ཞལ་གྱི་པདྨ་དུ་ཟེར་མེད་གི། ཁྱོད་ཞལ་པདྨ་ཟེར། བར་ན་རྣམ་དབྱེ་དྲུག་པ་འབྲེལ་སྒྲ་མེད་གི། མཚར་སྡུག་འདབ་ཡངས་ཟེར། ད་མེ་ཏོག་པདྨ་གི་བ་གི་འདབ་མ་དེ་ཧ་ཅང་མཚར་བའི་སྒོ་ནས་ཧ་ཅང་ཡག་པའི་སྒོ་ནས་རྣམ་པར་བཀྲ་ཡི་ད་ལོ་ནོ་དེ་བཤད་གོ་གི་མོ། ཨོ་ད་དབྱངས་ཅན་མ་གི་ད་གི་འདི་ཞལ་ཁྱིམ་དུ་མེ་ཏོག་པདྨ་གི་འདབ་མ་ཧ་ཅང་བ་གི་ལྷུག་གི་གྲོལ་ཡི་ད་ནོ་དེའི་གཟུགས་སུ་བཀོད་བཞག་གོ་ཁ། ཚེམས་ཕྲེང་གེ་སར་ཟེར། སོ་གི་ཕྲེང་ཐག་ཏུ་པདྨ་གི་སྟེང་གི་གེ་སར་གི་གཟུགས་སུ་བཀོད་ལས་བཞག་གོ། རོ་འཛིན་ཞེས་པ་ལྕེ་རེད་ལ། ཨོ་ལྕེ་དུ་ད་འདི་པདྨ་གི་སྟེང་བུང་བ་འཁོར་གོ་ནོ། དེའི་གཟུགས་སུ་བཀོད་ལས་བཞག་གོ། རོ་འཛིན་བུང་བ་དུ་ཟེར། ལང་ཚོ་རྨད་དུ་བྱུང་བའི་ལང་ཚོ་དུ་དཔྱིད་དཔལ་གི་གཟུགས་སུ་བཀོད་ལས་བཞག་གོ། ཨོ་དེ་དང་ན་དེ་གཉིས་ཀྱི་བར་ན་ར་རྣམ་དབྱེ་དྲུག་པ་འབྲེལ་སྒྲ་མེད་གི། ལང་ཚོ་མ་བྱུང་དཔྱིད་དཔལ་དར་བ་མོ་ཟེར། དབྱངས་ཅན་མཐོ་རིས་སྐྱེད་ཚལ་དེ་ཁོ་ན་ཟེར། ད་ལྷ་མོ་དབྱངས་ཅན་མ་དུ་ལྷ་ཡི་གི་སྐྱེད་ཚལ་ལྟ་བུ་ཟིག་རེད་དུ་ཟེར་གོ་ཁ། དེ་དང་ན་འདི་ཡོངས་རྫོགས་གོ་དྲང་ཐིག་དང་འཁྱོག་ཐིག་གི་བར་ན་རྣམ་དབྱེ་དྲུག་པ་འབྲེལ་སྒྲ་མེད་གི། ཚང་མ་མེད་གི། འདི་ལ་བསྡུས་པའི་དཔེ་དུ་ཟེར་གོ་གི། འོ་ན་བསྡུས་པའི་དཔེ་བཤད་བཏང་ན་མ་བསྡུས་པའི་དཔེ་དང་བསྡུས་ཤིང་མ་བསྡུས་པའི་དཔེ་གཉིས་ཀ་གོ་འགྱོ་གི། ད་དོན་དམ་པའི་བསྡུས་པའི་དཔེ་མ་བསྡུས་པའི་དཔེ་བསྡུས་ཤིང་མ་བསྡུས་པའི་དཔེ་འདི་དང་པོ་གཉིས་པ་གསུམ་པ་འཇོག་དོན་ཆི་ཟིག་རེད་ཟེར་ན། དེའི་ཕྱི་མ་ཐམས་ཅད་གོ་ལ་ཁྱབ་ཡོད་ད་ནི། ཡང་མིན་ན་བསྡུས་པའི་གང་དཔེ་ཡིན་ནི། གང་གི་བསྡུས་པའི་ཚིག་ཡིན་ནི། ཡང་མིན་ན་མ་བསྡུས་པ་ཡིན་ནི། དཔེ་དང་དཔེ་ཅན་གི་བར་ནས་རྣམ་དབྱེ་དྲུག་པ་མ་བསྡུས་པ་ཡིན་ནི། ཡང་ལ་ལ་གཉིས་ཀ་བསྲེས་བཞག་ནི་ཟིག་ཡིན་ནི། དེའི་དོན་གི་འདི་ཆོ་དང་པོ་གཉིས་པ་གསུམ་པ་འཇོག་དོན་ཁིར་གི་དེ་གོ་རིམ་ཟིག་ར་ཁིར་གི་ཁྱད་ཆོས་ཟིག་ཡོད་ནི་རེད། ཨོ་ཡ། དེ་དང་ན་ཕྱིན་འདི་ནས་རྒྱལ་དབང་ལྔ་པ་ཚང་གི་དཔེར་བརྗོད་ལ་ཅིག་ལྟ། ཉི་མའི་རྒྱུན་འཁྲུངས་གཟུགས་སྐུ་ཀུན་གསལ་དངོས་ཟེར། ད་གཟུགས་སྐུ་ཀུན་གསལ་དངོས་དུ་ཟེར་གོ་ཀ། ཨོ་ལེ། གཟུགས་སྐུ་ལོངས་སྐུ་སྤྲུལ་སྐུ་དུ་ནང་གི་གཟུགས་སྐུ་འདི་ཚོ་ར་ནམ་མཁའ་གི་དངོས་སུ་ག་གི་གཟུགས་སུ་བཀོད་ལས་བཞག་གོ་གི་མོ། ཨོ། གཟུགས་སྐུ་ཀུན་གསལ། ཀུན་གསལ་ཅན་ནམ་མཁའ་རེད་ལ། ཨོ་ཀུན་གསལ་དངོས། ཐགས་བཟང་ཆུ་འཛིན་ཕྲེང་དཀར་ལེགས་འཁྲིགས་ཤིང་ཟེར། ད་ཐགས་བཟང་ཞེས་པ་ཁིར་གི་ཁྱད་ཆོས་རེད། སོ་དུ་ཧ་ཅང་སྟར་ཀ་གཅིག་སུ་ཡིན་ནོ་དུ་བྱེད་གོ་གི་མོ། ཨ་ལེ། ད་སོ་བཤད་གོ་གི། སོ་དེ་ཆུ་འཛིན་དཀར་བོ་གི་གཟུགས་སུ་བཀོད། ཆུ་འཛིན་དཀར་བོ་གི་ཕྲེང་བ་སྤེལ་ལས་བཞག་ནོ་དེའི་གཟུགས། དེ་ན་ད་ཆི་རེད། ཀུན་གསལ་ནམ་མཁའ་གི་ངོས་ན་ཆུ་འཛིན་དཀར་བོ་ཕྲེང་བ་ལྟར་གི་འགྱོ་གོ་ནོ་དེའི་གཟུགས་སུ་བཀོད་བཏང་ནི་རེད། རེད་དྲ་ར་ད་ཐགས་བཟང་ཆུ་འཛིན་ཟེར། འདིའི་བར་ནས་ཡང་རྣམ་དབྱེ་དྲུག་པ་འབྲེལ་སྒྲ་མེད་གི། ཟབ་རྒྱས་དམ་ཆོས་དབྱར་རྔ་སྒྲོག་པ་ཡིས། འདི་ནས་ཡང་དམ་ཆོས་དབྱར་རྔ་ཟེར་བཞག་གོ་གི། འོ་ན་ད་ནམ་མཁའི་ངོས་ལ། ཀུན་གསལ་ནམ་མཁའི་ངོས་ལ་ཆུ་འཛིན་འཁྲིགས། དེ་ནས་རྔ་སྒྲ་སྒྲོག་འོ་ད་དེ་འཕྲོ་ད་དེའི་སྒྲ་དེ། རྔ་སྒྲ་སྒྲོག་འདི་འབྲུག་སྒྲ་སྒྲོག་ནོ་དེའི་སྒྲ་དེ་གོ་ཡི་ད་རྨ་བྱ་ཧ་ཅང་དགའ་ཡི་ར་སྒྲོ་གུར་ཕུབ་གོ་གི་དུག་ཟེར་བཏང་ནི་རེད་མོ། དཔེ་ཐམས་ཅད་གོ་དེ་རེད་ལ་ཟེར། འོ་ན་དོན་ཡིན་ན་ཉི་མའི་ཁྱིམ་ཉི་མའི་རྒྱུད་འཁྲུངས་དུག་ཟེར། ད་འདི་ནས་བཤད་གོ་ནོ། འདི་སྟོན་པ་རིན་པོ་ཆེ་སྦྱར་ན་ར་ཆོག་གི། ད་འདི་ནས་བཤད་གོ་ནོ་ཉི་མའི་ཁྱིམ་རྒྱུད་ཟེར་ས་སོ་སྟོན་པ་རིན་པོ་ཆེ་རེད། ད་སྟོན་པ་རིན་པོ་ཆེ་གི་ཆི་ཟིག་རེད་ཟེར་ན། ད་འདི་ཟབ་ཅིང་རྒྱས་པའི་དམ་པའི་ཆོས་དེ་སྐལ་ལྡན་རྣམས་ལ་གསུང་གོ་གི་དུག་ཟེར། སྟོན་གོ་གི་དུག་ཟེར། འོ་དེ་བཤད་གོ་ཁ། བརྗོད་བྱའི་དོན་གི་ལ་ཁ་ནས་དེ་རེད། དེ་དང་ན་ད་འདི་ནས་གང་བསྡུས་བཞག་གོ་གི་ཟེར་ན། གཟུགས་སྐུ་ར་ཀུན་གསལ་གཉིས་ཀྱི་བར་ནས། དཔེ་ཅན་གཉིས་ཀྱི་བར་ནས་རྣམ་དབྱེ་དྲུག་པ་འབྲེལ་སྒྲ་མེད་གི། དེ་ནས་ཐགས་བཟང་ཚེམས་དང་ཆུ་འཛིན་གཉིས་ཀྱི་བར་ན་ཡང་མེད་གི། དེ་འཕྲོ་ནས་དམ་ཆོས་དང་རྔ་སྒྲ་གི་བར་ན། འདི་ཆི་ཟིག་འབྲུག་སྒྲ་གི་བར་ན་ཡང་མེད་གི། དེ་དང་ན་ད་འདི་བློ་གསལ་ར་མདོངས་མཐའ་གཉིས་ཀྱི་བར་ན་ཡང་མེད་གི། ད་སྐལ་ལྡན་བློ་གསལ་ཟེར། སློབ་བུ་རྣམས་དགའ་ཡི་ར། དེ་ཆོས་ཀྱི་ཆར་ཕབ་ན་ཆོས་ཀྱི་འབྲུག་སྒྲ་སྒྲོག་ཆོས་བསྟན་ནས་ཆོས་ཀྱི་འཁོར་ལོ་བསྐོར་རེ་དུས་ན། འོ་ད་བློ་གསལ་ཐམས་ཅད་ཀོ་མདོངས་མཐའ་གི་གཟུགས་སུ་བཀོད་ཡི་ད་དགའ་ཡི་དུ་ཡི་གོ་གི་དུ་ཟེར། ཡིད་དགའ་ཡི་ད་གོ་ཡིད་རབ་ཏུ་དགའ་བ་རེད་དུ་ཟེར་གོ་གི་མོ། དེ་དང་ན་ད་འདིའི་ནང་ནས་ཚིག་རྐང་ཐམས་ཅད་ཀོ་གི་ནང་ན་རྣམ་དབྱེ་དྲུག་པ་འབྲེལ་སྒྲ་བསྡུས་བཞག་གོ་གི་མེད་གི། དེ་ནས་མ་བསྡུས་པ་རེད། གཉིས་པ་མ་བསྡུས་པ་ཟེར། བར་གྱི་དྲུག་སྒྲ་མ་བསྡུས་པ་མ་བསྡུས་པ་ཡི་གཟུགས་ཅན་ནོ་ཟེར། ད་ལྟ་གཉིས་ཀ་ཁིར་གཉིས་ཀ་འདྲ་འདྲ་རེད། རྣམ་དབྱེ་དྲུག་པ་མ་བསྡུས་པ་ཙམ་གྱིས་ད་མ་བསྡུས་པ་རེད། ཨོ་ལེ། དཔེ་དང་དཔེ་ཅན་གཉིས་བར་མཚམས་སྦྱོར་བའི་རྣམ་དབྱེ་དྲུག་པ་འབྲེལ་སྒྲ་མ་བསྡུས་པར་དཔེ་ཅན་དཔེའི་གཟུགས་སུ་བཀོད་པ་དེ་ནི་མ་བསྡུས་པའི་གཟུགས་ཅན་ཞེས་བྱ་བ་ཡིན་ཏེ། ལག་པའི་འཁྲི་ཤིང་ཟེར། ད་ག་ད་ཞིག་གོང་ན་དཔུང་བ་འཁྲི་ཤིང་ཟེར་ཡོད་ན། ཨོ་ལེ། དཔུང་པ་འཁྲི་ཤིང་དུ་ཟེར། ད་ལྟ་འདི་ནས་ད་ལག་པ་འཁྲི་ཤིང་ཟེར་བཏང་ན། བསྡུས་པའི་གཟུགས་ཟིག་རེད་ལ། འདི་ནས་ལག་པའི་འཁྲི་ཤིང་ཟེར་ཡོད་གི། དེ་དོན་གི་ད་རྣམ་དབྱེ་དྲུག་པ་འབྲེལ་སྒྲ་བསྡུས་མེད་གི་ཡོད་གི། དེའི་རྒྱུ་མཚན་གི་ད་མ་བསྡུས་པ་གི་གཟུགས་རེད་དུ་ཟེར། ལག་པའི་འཁྲི་ཤིང་སོར་མོ་རྣམས་ཡལ་འདབ་ཟེར། སེན་མོའི་འོད་ཟེར་ཟེར། མེ་ཏོག་ཏུ་གྱུར་དཔྱིད་ཀྱི་དཔལ། ཁྱོད་ནི་ངོས་ལ་མངོན་སུམ་རྒྱུ་དུ་ཟེར། དེ་དང་ན་ལག་པ་དང་སེན་མོ་གཉིས་ཀ་གི་དཔེ་གང་རེད་ཟེར་ན་འཁྲི་ཤིང་ར་འོད་ཟེར་གཉིས་ཀ་རེད། དེ་ན་དེ་གཉིས་ཀྱི་བར་ན་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡོད་གི། ལག་པའི་འཁྲི་ཤིང་ཟེར། སེན་མོའི་འོད་ཟེར་དུ་ཟེར་ཡོད་ཁ། ཨ་ཡ། དེའི་ཤུལ་ནས་མཚན་གཞིའི་དཔེར་བརྗོད། བོད་མཁས་ཚང་གི། ལུས་ཀྱི་འཁྲི་ཤིང་འཁྱོག་པོར་རྩེར་སྨིན་པའི། རལ་བའི་མེ་ཏོག་ཙམ་པ་ཀ་ཡི་ལྡན། མཐོང་ལྡན་མིག་གི་བུང་བ་ཀེམ་ཀེམ་གཡོ། རྒན་པོའི་སྐྱེད་ཚལ་འདི་ནི་ཡར་རི་ང་དུ་ཟེར། དེ་དང་ན་ད་ལུས་ཀྱི་འཁྲི་ཤིང་རལ་བའི་མེ་ཏོག་མིག་གི་བུང་བ་རྒན་པོའི་སྐྱེད་ཚལ་ཟེར། འདི་ཐམས་ཅད་ཀྱི་བར་ན་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡོད་ཁ། ད་དེ་མི་གོ་རྒྱུ་བ་གཅིག་མེད་གི། དེ་ན་ད་ཕྱི་རྒྱུན་ལྡན་གི་ཁྱོད་རང་རང་གི་རྩོམ་འབྲི་གོ་དུས་མཉམ་འཇོག་གི་ཡོད་གི། ཧ་ལམ་ད་ཚིགས་བཅད་ར་དེ་མོ་ཡིན་དུས་ས་སོ་བསྡུ་གོ་གི། ལྷག་པར་ཚིགས་བཅད་བཟོ་ཡིན་དུས་ས་སོ་ཕྲད་ར་རྣམ་དབྱེ་ར་དེ་ད་མ་བྱུང་ན་ར་ཆོག་གི། ད་དེ་མ་བྲིས་ན་ཆོག་གི། དེ་ནས་ཁྱོད་རང་མོས་སྙན་ངག་ཡིན་ན་ར་དེ་རེད། རང་མོས་སྙན་ངག་བཟོ་ཡིན་ན་ར་ཕྲད་དང་རྣམ་དབྱེ་བསྡུ་ཅི་ཐུབ་ཡིན་ན་ཚིག་ངོས་གཙང་ཞིང་ཡག་པ་ཡིན་པ་དེ་མོ་ཡིན་ནི་རེད། ཁྱོད་ཚིག་ལྷུག་ར་གཉིས་ཀ་གི་ཁྱད་ཆོས་དེ་རེད། ད་ཡང་ད་ལྟ་བར་ཆི་ཟེར་གོ། རང་མོས་སྙན་ངག་ཟེར་གོ་གི། སྲོལ་རྒྱུན་སྙན་ངག་ཟེར་གོ་གི་ར། གཞུང་གི་ན་ཚིགས་བཅད་སྙན་ངག་ཟེར་དུ་ཟེར་བཏང་ན་ཞིག་གི། སྲོལ་རྒྱུན་སྙན་ངག་ཟེར་དྲག་ཚིགས་བཅད་སྙན་ངག་ཟེར་བཏང་ན་དེ་ཡི་དང་འཚམ་པ་ཟིག་ཡིན་ནི་ཟིག་རིག་གི། རྒྱུ་མཚན་སྲོལ་རྒྱུན་སྙན་ངག་ཞེས་པ་དེ་ད་འོར་གི་ལོ་40་ཐམ་པ་གི་རྗེས་ནས་ད་ལྟ་འུ་ཆོས་རང་མོས་སྙན་ངག་དང་ཡང་ན་དེང་རབས་སྙན་ངག་ཞེས་པའི་སྙན་ངག་འདི་ལ་ཡང་འདི་ཡང་སྲོལ་རྒྱུན་གྱི་གྱུར་འདུག་ག། ཨོ་ལེ། ད་སྔོན་མ་དེ་དུ་ཟེར་ན་མི་ཆོག་རྒྱུ་མེད་གི། དེ་ཡི་དང་ན་ད་ཚིགས་བཅད་སྙན་ངག་དང་ཚིག་ལྷུག་སྙན་ངག་ཟེར་ན་ཡི་དང་འཚམ་པ་ཟིག་ཡིན་ནི་ཟིག་རིག་གི། ད་གང་ལྟར་ཀྱང་ཚིགས་བཅད་མ་ཟད་ཚིག་ལྷུག་སྙན་ངག་ཡིན་ན་ར་དེ་རེད། འུ་ཆོས་རང་མོས་སྙན་ངག་འབྲི་གོ་ནི་ཡིན་ན་ར་དེ་རེད། བར་གི་ད་ཕྲད་དང་རྣམ་དབྱེ་དེ་ཐམས་ཅད་ཀོ་ད་བསྡུ་ཅི་ཐུབ་ཡིན་ན་ཧ་ཅང་ཡག་པ་ཡིན་ནི་རེད། དེ་བསྡུས་བཏང་ན་སྐྱོན་དུ་མི་འགྱུར་བ་རེད། ཨ་ཡ། མ་བསྡུས་པའི་གཟུགས་ཅན་ནི། དཔེ་དང་དཔེ་ཅན་བར་གྱི་རྣམ་དབྱེ་དྲུག་པ་འབྲེལ་སྒྲའི་ཕྲད་མ་བསྡུས་པ་ལ་ཟེར་ཏེ། དེ་རྒྱལ་དབང་ལྔ་པ་ཚང་གི། འཇམ་དཀར་སྐུ་ཡི་མན་ཤེལ་ལྷུན་པོ་ལ། 16་ལང་ཚོའི་རྟ་བདག་གཟི་མདངས་ཅན། མཛེས་སྡུག་འགྱིང་བའི་བང་རིམ་བཞིས་མཛེས་ཤིང་། རྨད་བྱུང་མཁྱེན་པའི་རང་བཞིན་བསྟན་ཅིང་བརྗིད་དུ་ཟེར། དེ་དང་ན་ད་ཚིག་རྐང་གང་གི་ནི་སྐུ་ཡི་མན་ཤེལ་དེ་ལང་ཚོའི་རྟ་བདུན་ཟེར་རེད་ལ་ཟེར། ཨ་ལེ། འགྱིང་བའི་བང་རིམ་དུ་ཟེར། ད་འདི་ཐམས་ཅད་ཀྱི་བར་ན་གི་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡོད་གི་བསྡུས་མེད་གི། དེ་ལ་མ་བསྡུས་པ་ཟེར་གོ་གི། དེ་ནས་ད་དང་པོ་དང་གཉིས་པ་བསྡུས་ཤིང་མ་བསྡུས་པ་གཉིས་ཀ་བསྲེས་བཏང་ན་གསུམ་པ་གྲུབ་སོང་ནི་རེད་ལ། ཨོ་ཡ། ད་བསྡུས་ཤིང་མ་བསྡུས་པ་ཟེར་གོ་གི། ལ་ལ་བསྡུས་ལ་ལ་མ་བསྡུས་པ་དེ་མོ་ཟིག་ཟེར་གོ་གི་མོ། གསུམ་པ། བསྡུས་ཤིང་མ་བསྡུས་པ། དཔེ་དང་དཔེ་ཅན་གཉིས་པོའི་བར་གྱི་འབྲེལ་སྒྲ་འགའ་ཞིག་བསྡུས་ལ་འགའ་ཞིག་མ་བསྡུས་པར་དཔེ་ཅན་དཔེ་ཡི་གཟུགས་སུ་བཀོད་པ་ཞིག་ཡིན་ཏེ། བཞིན་ཟླ་འཛིན་པའི་ཟླ་འོད་ཟེར། ཟླ་འོད་ཀྱིས་ཟེར་གོ་ནོ་ཀ། བཞིན་ཟླ་ཞེས་པ་གི་བཞིན་ངོ་རེད་ལ་ཟེར། ཨོ་ལེ། ངོ་དེ་ཟླ་བ་གི་གཟུགས་སུ་བཀོད་དུས་བསྡུས་པའི་གཟུགས་ཟིག་རེད། ད་བར་ན་བསྡུས་བཞག་གོ་གི། བཞིན་གྱི་ཟླ་བ་དེ་ཟེར་མེད་གི། བཞིན་ཟླ་ཟེར་བཞག་གོ་གི། དེ་ནས་འཛིན་པའི་ཟླ་འོད་ཟེར། པ་དེ་ལ་འབྲེལ་སྒྲ་ཡོད་གི། འཛིན་པའི་ཟླ་འོད་ཟེར། འོ་འདི་ལྟ་བུ་ཟིག་ཡིན་ན་བཞིན་ཟླ་འཛིན་པའི་ཟླ་འོད་ཀྱིས་ཟེར་གོ་ནོ། ད་ཚིག་འདིའི་ནང་ན་བསྡུས་དང་མ་བསྡུས་པ་གཉིས་ཀ་ལྷན་དུ་བསྲེས་བཞག་གོ་གི། དེ་བཞིན་རྩ་བའི། འདི་མཚན་གཞིའི་དཔེར་བརྗོད། རྩེ་དགའི་གཉེན་གྱུར་ཁྱོད་གདོང་པདྨ་དཀར། སོ་ཕྲེང་གེ་སར་ཚོགས་པའི་ཚལ་མངར་ལ། སྨིན་མ་འཁྱུག་པོ་ར་ཡིག་གཉིས་པ་ཟུང་། འདོད་པའི་སྦྲང་རྩིས་མྱོས་པའི་གར་སྟབས་བསྒྱུར་དུ་ཟེར། རྩེ་དགའི་གཉེན་གྱུར་ཁྱོད་གདོང་པདྨ་ཟེར་གོ་ནོ་འདིའི་བར་ནས་བསྡུས་བཞག་གོ་གི། སོ་ཕྲེང་གེ་སར་ཞེས་པ་ར་བསྡུས་བཞག་གོ་གི། དེ་ནས་ད་སྨིན་མ་འཁྱུག་པོ་ར་ཡིག་ཟེར་གོ་ནོ་འདིའི་བར་ན་བསྡུས་མེད་གི། འདོད་པའི་སྦྲང་རྩི་ཟེར་གོ་ནོ། མྱོས་པའི་གར་སྟབས་ཟེར་གོ་ནོ། ཨོ་ལེ། ཨོ་ད་འདི་ལྟ་བུ་ཟིག་ན་བསྡུས་མེད་གི། ད་བསྡུས་ཤིང་མ་བསྡུས་པ་ཞེས་པ་གི་ལ་ལ་བསྡུས་པ་དང་ལ་ལ་མ་བསྡུས་པ་ཟིག་དེ་ཟེར་གོ་གི། ཧ་ཅང་སླ་མོ་རེད། བསྡུས་ཤིང་མ་བསྡུས་པའི་གཟུགས་ནི། དཔེ་དོན་བར་གྱི་རྣམ་དབྱེ་དྲུག་པ་འབྲེལ་སྒྲའི་ཕྲད་ལ་ལ་བསྡུས་ཤིང་ལ་ལ་མ་བསྡུས་པ་ལ་ཟེར་ཏེ། ད་འདི་རབ་མཛེས་ལང་ཚོའི་དཔྱིད་ཀྱི་དཔལ་མོ་ལས། དཀར་འཇམ་བྱ་ཁྱིམ་ཨུཏྤལ་རེད་གོ། ག་ནས་ཡི་གེ་རྟགས་ས་མ་སོང་། ད་ང་འདི་ནང་འདི་སྔགས་གི་དུ་མེད། དེ་དང་ད་མ་ད་ཡི་ཨུཏྤལ་རེད། བྱ་ཁྱིམ་ཨུཏྤལ་མདའ་གང་གི་འདབ་གཡོ་ཞིང་། སྙན་འགྱུར་གསུང་གི་བུང་བའི། ཨོ་བྱ་ཁྱིམ། ཨོ་དཀར་འཇམ་བྱ་ཁྱིམ་ཨུཏྤལ་འདབ་གཡོ་ཞིང་། སྙན་འགྱུར་གསུང་གི་བུང་བའི་གླུ་དབྱངས་ཅན། དབྱངས་ཅན་སྐུ་ཡི་པད་དཀར་སྡོང་བོ་ལྡེམ་དུ་ཟེར། སྡོང་བོ་ལྡེམ་དུ་ཟེར། རྒྱལ་དབང་ལྔ་པ་ཚང་གི་རེད། ད་འདི་ནས་ར་དབྱངས་ཅན་མ་ལ་བསྟོད་པ་ཡིན་ནི་རེད། ལང་ཚོའི་དཔྱིད་ཀྱི་དཔལ་ཡོན་ཟེར། ལང་ཚོའི་དཔྱིད་ཀྱི་དཔལ་ཡོན་འདིའི་བར་ནས་བསྡུས་མེད་གི། དེ་ནས་བྱ་ཁྱིམ་ཨུཏྤལ་ཞེས་པ་གི་བསྡུས་བཏང་ཟིག། གསུང་གི་བུང་བ་ཞེས་པ་གི་བསྡུས་མེད་གི། སྐུ་ཡི་པད་དཀར་སྡོང་བོ་ཞེས་པ་གི་ཡང་བསྡུས་མེད་གི། གཉིས་ཀ་ལྷན་ན་བསྲེས་བཞག་ནི་དེ་མོ་ཟིག་རེད། ཧ་ཅང་སླ་མོ་རེད། དེ་འཕྲོ་ད་བཞི་བ་མཐའ་དག་ཟེར། འོ་ན་མཐའ་དག་ཞེས་པ་འདི་ལ། ད་འུ་ཆོ་ད་རུང་མཚོན་བྱེད་ཀྱི་ཚིག་གཞན་པ་ཆི་ཟིག་ཡོད་གི། མཐའ་དག་ཞེས་པ་ལ་ད་གཞན་པ་མཚོན་བྱེད་ཆི་ཟིག་ཡོད་གི། ཨོ་ཡོད་ཚད། ཚང་མ། ཀུན་པོ། ཡོངས་རྫོགས། འདི་ཧ་ཅང་མང་བོ་ཁ། ཡོད་དོ་ཅོག། ཚང་མ་རེད་ལ། ད་འདི་ནས་ར་མཐའ་དག་ཟེར་གོ་ནོ་དེ་ར་ཆི་ཟིག་མཐའ་དག་ཟེར་གོ་གི་ཟེར་ན། ཆ་ཤས་ཅན་དང་ཆ་ཤས་ཐམས་ཅད་པོ་དེ་ཟེར་གོ་གི། ཆ་ཤས་དང་ཆ་ཤས་ཐམས་ཅད་པོ་ལ་ཡོངས་རྫོགས་པོ་གཟུགས་སུ་བཀོད་པ་ཞིག་ལ་ད་མཐའ་དག་གཟུགས་ཅན་ཟེར་གོ་གི། འོ་ན་ཆ་ཤས་ཅན་ཡིན་གྱི་ན་དཔེ་འཇོག་རྒྱུ་ན་འུ་ཆོ་ད་མྱི་ཟིག་ཡིན་གྱི་ན་འོ་ད་ལུས་ཧྲིལ་བོ་འདི་ཆ་ཤས་ཅན་རེད། དེའི་སྟེང་གི་རྐང་བ་དང་ལག་པ་དང་མགོ་དང་འོ་འདི་ཐམས་ཅད་པོ་ཆ་ཤས་རེད་ལ། དེའི་སྟེང་ན་ད་འདི་ནས་བཤད་གོ་ནོ་ཆ་ཤས་ཅན་ཞེས་པ་གི། ག་འདི་མ་ར་འདི་མཐའ་དག་གཟུགས་ཅན་ཞེས་པ་གི་འདི་ཐམས་ཅད་པོ་གཟུགས་སུ་བཀོད་པ་ཟིག་ད་མཐའ་དག་གཟུགས་ཅན་དུ་ཟེར་གོ་གི། བརྗོད་འདོད་ཀྱི་དོན་དེ་ཉིད་ཀྱི་ཆ་ཤས་དང་ཆ་ཤས་ཅན་ཡོངས་རྫོགས་གཟུགས་སུ་བཀོད་པ་ཞིག་ཡིན་ཏེ་ཟེར་གོ་ནོ་ག། རྩ་བའི་དཔེར་བརྗོད་ཀྱི་ནང་ན། སོར་མོ་དམར་བའི་འདབ་ཕྲེང་དང་། སེན་མོ་འོད་ཀྱི་གེ་སར་ཅན། ཁྱོད་ཀྱི་ཞལ་གྱི་ཆུ་སྐྱེས་ནི། ས་སྐྱོང་རྣམས་ཀྱི་སྤྱི་བོར་འཛིན་དུ་ཟེར། ད་བརྗོད་བྱ་ཡོངས་རྫོགས་གཟུགས་སུ་བཀོད་པའི་མཐའ་དག་གཟུགས་ཅན་དུ་ཟེར་ནོ། བརྗོད་བྱ་ཧྲིལ་བོ་ཡོངས་རྫོགས་པོ། དེ་ན་ད་བརྗོད་བྱ་ཧྲིལ་བོ་ཆ་ཤས་གང་རེད་ཟེར། སོར་མོ་དམར་བའི་འདབ་ཕྲེང་ཟེར། སོར་མོ་དམར་བའི་འདབ་ཕྲེང་ཟེར་འདི་གཟུགས་སུ་བཀོད་བཏང་ཟིག། སེན་མོ་འོད་ཀྱི་གེ་སར་ཟེར་གཟུགས་སུ་བཀོད་བཏང་ཟིག། ཁྱོད་ཀྱི་ཞབས་ཀྱི་ཆུ་སྐྱེས་ཟེར་འདི་ཡང་གཟུགས་སུ་བཀོད་བཏང་ཟིག། དེ་བཏང་ན་ད་འདིའི་དེའི་ཆ་ཤས་ཅན་ཁྱོད་ཀྱི་ཞབས་རེད་ལ་ཟེར། འོ་ལེ། ད་འདི་ནས་ཞབས་ཟེར་རྐང་བ་རྐང་བ་བྱ་གོ་ཁ། འོ་ལེ། རྐང་བ་དེ་ལྟོས་འཇོག་གི་བྱ་དེ་ཡོང་ན་ད་དེ་རེད་ཅི་ཟེར་དགོས་ནི་རེད། ད་དཔེ་འཇོག་རྒྱུ་ན་མྱི་ཟིག་ཡིན་གྱི་ན་མྱི་འདིའི་མགོ་ཡིན་གྱི་ན་ལྟོས་འཇོག་གི་མགོ། འོ་འདི་ལུས་ཧྲིལ་བོ་ལ་བལྟས་ན་མགོ་འདི་ཆི་ཟིག་རེད། གཙོ་བོ་མ། ཆ་ཤས་རེད་མོ། རེད་ལ། ཆ་ཤས་ཅན་ལུས་ཧྲིལ་བོ་རེད་ལ། འོ་ན་མགོ་འདི་ནང་གི་ཡན་ལག་གཅིག་རེད་མོ། ཨ་ལེ། དེ་དང་ན་ད་ལུས་ལ་བལྟས་ནས་འདི་ཆ་ཤས་གི་ལོག་བསྡད་གི། ལུས་ཧྲིལ་བོ་འདི་ཆ་ཤས་ཅན་གི་ལོག་བསྡད་ག། དེ་ནས་མིག་དང་ཁ་སྣ་ལ་སོགས་པ་འདི་ལ་བལྟས་ན་ ཡང་ཁིར་གེ་ཆ་ཤས་ཅན་གི་ལོག་ཡོད་དོ། ད་མིག་དང་སྣ་དང་འོ་འདི་ཁ་ངོ་གི་འདི་ཐམས་ཅད་ཀོ་ཆ་ཤས་གི་ལོག་དོ་ཁ། ཨོ་ཡ། ད་དེ་ད་ལྟོས་འཇོག་གོ་བཤད་གོ་ཁོ་མོ། དེ་དང་ན་འདི་ནས་བཤད་གོ་ནོ་ཆི་ཟིག་རེད་ཟེར་ན། ད་ཁིར་གི་ད་ཆི་རེད་གོ། རྐང་བ་ཟེར་གོ་ཁོ་མོ་འདི། ཨོ་ལེ། རྐང་བ་ཡིན་ན་ད་རྐང་བ་འདི་ཡང་ལྟོས་འཇོག་གི་ཞབས་ཞེས་པ་འདི་ལྟོས་འཇོག་གི་ཆ་ཤས་ཅན་གི་གྱུར་དོ་ཁ། ཆ་ཤས་ཅན་གི་གྱུར་དོ་གི། དེ་ན་ད་རྐང་བ་གི་སེན་མོ་ར་སེན་མོ་གི་འོད་ཟེར་འདི་ཆ་ཤས་ལོག་དོ་ཁ། དེ་ན་ད་ཁྱོད་ཀྱི་ཞབས་ཀྱི་ཆུ་སྐྱེས་ཟེར་ས་སོ། རྐང་བ་ཧྲིལ་བོ་དེ་ཆ་ཤས་ཅན་རེད། ཆ་ཤས་ཅན་དེ་ཆུ་སྐྱེས་གི་གཟུགས་སུ་བཀོད་དེ་བཞག་གོ་ཁ། དེ་ནས་ད་སེན་མོ་འོད་ཟེར་ཟེར། ད་སེན་མོ་དང་འདི་འཛིར་གི་སོར་མོ། སོར་མོ་ར་སེན་མོ་གཉིས་ཀ་གཟུགས་སུ་བཀོད་བཞག་གོ་གི། སོར་མོ་དང་སེན་མོ་གཉིས་ཀ་ཡིན་ན་ཁིར་གི་ཆ་ཤས་རེད་ལ་ཟེར། འོ་ན་ཆ་ཤས་གི་ནི་གཉིས་དང་ཡང་ན་དུ་ཡོད་ན་དུ་ཐམས་ཅད་ཀོ་གཟུགས་སུ་བཀོད་དེ་བཞག་གོ་གི། ད་དཔེ་འཇོག་རྒྱུ་ན་ལག་པ་ལྟ་བུ་ཟིག་ཡིན་རྒྱུ་ན། ལག་པ་འདི་ལྟོས་འཇོག་གི་ལུས་ལ་བརྟེན་ནས་འདི་ཆ་ཤས་རེད་དྲ། སོར་མོ་དང་སེན་མོ་ལ་བརྟེན་ནས་འདི་ཆ་ཤས་ཅན་གི་ལོག་དོ་ཁ། ཨོ་ཡ། དེ་དང་ན་ད་ཆ་ཤས་ཅན་ལག་པ་རེད། དེའི་སྟེང་གི་སོར་མོ་དང་སོར་མོ་གི་སྟེང་གི་སེན་མོ་འདི་ཆ་ཤས་གི་ལོག་དོ་ཁ། དེ་ན་ད་འདི་ཐམས་ཅད་ཀོ་གཟུགས་སུ་བཀོད་གོ་ནི་ཟེར་གོ་ཡ། ཆ་ཤས་ཅན་དང་ཆ་ཤས་ཚང་མ་གཟུགས་སུ་བཀོད་ལས་བཞག་གོ་ནི་ཟིག་གཟུགས་སུ་བཀོད་ལས་བྱས་པ་ད་དོན་དམ་པའི་དཔེ་བཞག་བཞག་གོ་གི་མོ། ཨོ་ཡ། དེ་མོ་ཟིག་ད་ཆི་ཟེར་གོ་གི་ཟེར་ན། མཐའ་དག་གཟུགས་ཅན་ཟེར་གོ། ཐམས་ཅད་ཀོ་གཟུགས་སུ་བཀོད་ལས་བཞག་གོ། ཆ་ཤས་དང་ཆ་ཤས་ཅན་ཐམས་ཅད་ཀོ་གཟུགས་སུ་བཀོད་ལས་བཞག་གོ། དེའི་དོན་གི་ད་མཐའ་དག་གཟུགས་ཅན་ཟེར་དོན་དེ་རེད། ད་འདི་མ་ར་སོང་ན་ཆ་ཤས་ཅན་ར་དེ་ཙི་གེ་ཟིག་འདྲ་ས་ཙི་ཙ་ཟིག་ཡོད་རྒྱུ་ཡོད་ནི་རེད་དྲ། ད་དེ་ཙི་གེ་འདྲ་བ་མ་རེད། ཨོ་དེའི་དོན་གི་ད་ཐོག་མར་ཆ་ཤས་གཉིས་གཟུགས་སུ་བཀོད་ལས་བཞག་གོ་གི་མོ། སོར་མོ་དམར་བའི་འདབ་ཕྲེང་དང་ཟེར། སོར་མོ་ཞེས་པ་འདི་རེད་ལ། ཨོ་ལེ། ད་འདི་རྒྱལ་བོ་དེ་བྱ་གོ་ཁོ་མོ། རྒྱལ་བོ་དེ་སོར་མོ་འདི་སོར་མོ་བྱ་གོ་ཁོ་མོ། སོར་མོ་རེ་རེ་བྱ་གོ་ཁོ་མོ། དེ་ནས་སེན་མོ་འོད་ཀྱི་ཟེར། འདི་སེན་མོ་གི་སྟེང་གི་འོད་ཟེར་འདི་འདི་གེ་སར་གི་གཟུགས་སུ་བཀོད་ལས་བཞག་གོ་གི། དེ་ཁྱོད་ཀྱི་ཞབས་ཀྱི་ཟེར་དེ་ད་ཆ་ཤས་ཅན་རེད་དྲ། ཨོ་ལེ། ད་ཞབས་ཧྲིལ་བོ་རྐང་བ་ཧྲིལ་བོ་དེ་ཆུ་སྐྱེས་གི་གཟུགས་སུ་བཀོད་ལས་བཞག་གོ། དེ་དང་ད་ཆུ་སྐྱེས་དང་གེ་སར་དང་ཆུ་སྐྱེས་གི་འདབ་མ་འདི་ཡོངས་རྫོགས་བར་ཁིར་གི་འབྲེལ་བ་ངེས་ཅན་ཡོད་གི་མོ། ཨོ་ལེ། དངོས་པོ་སོ་སོ་འཐོར་རེ་དང་ཟིག་མ་རེད། འདི་ཞིག་མཉམ་ཟིག་ཞོག་གོ། དཔེ་ཟིག་འཇོག་ན་ར་དཔེ་བ་གི་འོས་འཚམ་ཟིག་འཇོག་དར་བ་རེད། ད་ཁིར་གི་གཅིག་གཅིག་འབྲེལ་བ་ཡོད་ནི། འབྲེལ་བ་ངེས་ཅན། འདྲ་བ་དང་འབྲེལ་བ་ངེས་ཅན་ཟིག་ཡོད་ནི་ཟིག་ད་བཤད་གོ་གི། ད་ས་སྐྱོང་རྣམས་ཀྱི་སྤྱི་བོར་འཛིན་དུ་ཟིག་ད་ས་སྐྱོང་རྣམས་ཀྱི་སྤྱི་བོར་འཛིན་ཞེས་པ་སྤྱི་བོར་བཀོད་ཟིན་ནོ། ཞབས་སོང་ངེ་ར་རྒྱལ་པོ་ཆེན་པོ་གི་ཞབས་སོང་ངེ་ད། རྒྱལ་ཕྲན་གི་ས་གཞི་སྐྱོང་བ་ད་ཆུང་ཆུང་། རྒྱལ་ཕྲན་གི་ས་གཞི་སྐྱོང་བའི་རྒྱལ་ཕྲན་ཆུང་ཆུང་གི་རྒྱལ་པོ་ཐམས་ཅད་གོ་ད་རྒྱལ་པོ་ཆེན་པོ་ཁྱོད་ཞབས་དུ་སྤྱི་བོ་ལ་བཀོད་གོ་གི། སྤྱི་བོ་ལ་འཛིན་གོ་གི་དུ་ཟིན་དང་འདིར་མོ། ད་གོ་དོན་གི་ནང་ན་ར་ཀ། ཀྱེ་མིའི་དབང་པོ་ཞེས་རྒྱལ་པོ་ལ་བོས་ནས། ཞབས་ཀྱི་སོར་མོ་རབ་ཏུ་དམར་བའི་འདབ་མའི་ཕྲེང་བ་དང་། སེན་མོ་འོད་ཀྱི་གེ་སར་གསལ་བ་ཅན། ཁྱོད་ཀྱི་ཞབས་ཀྱི་ཆུ་སྐྱེས་ནི། ས་གཞི་སྐྱོང་བའི་རྒྱལ་ཕྲན་རྣམས་ཀྱི་སྤྱི་བོར་ཅོད་པན་གྱི་ཚུལ་དུ་འཛིན་ནོ་ཞེས་པར། ཆ་ཤས་ཅན་རྒྱལ་པོའི་རྐང་བ་ནི་པདྨ་དང་། ཆུ་སྐྱེས་པདྨ་དང་། རྐང་བའི་ཆ་ཤས་སོར་མོ་རྣམས་འདབ་མ་དང་སེན་མོ་འོད་ཟེར་ཏེ་གེ་སར་གྱི་གཟུགས་སུ་བཀོད་དེ། ཆ་དང་ཆ་ཤས་ཅན་ཡོངས་རྫོགས་གཟུགས་སུ་བཀོད་པ་ཞིག་ཡིན་ཏེ་ཟེར་གོ་ནོ་ཀ། གཟུགས་སུ་བཀོད་པ་ལྟ་བུ་ཟེར་གོ་ནོ། དེ་ཟེར་ན་གོ་ག་ཟེར། ཁིར་གི་ནང་ནས་གོ་རྒྱུ་ཡོད་གི་མོ། མཐའ་དག་ཟེར་བཏང་ན། མཐའ་དག་གཟུགས་ཅན་ཟེར་བཏང་ན། ཨོ་མཐའ་དག་གཟུགས་ཅན་ཟེར་བཏང་ཐམས་ཅད་གོ། ཆ་དང་ཆ་ཅན་ཐམས་ཅད་གོ་གཟུགས་སུ་བཀོད་དེ་བཞག་ཟེར་ག་ད་མཐའ་དག་གཟུགས་ཅན་ཟེར་གོ་གི། ད་དོན་དམ་ཡོངས་རྫོགས་གཟུགས་ཅན་ཟེར་བཏང་ན་ར་ཆོག་གི། ཐམས་ཅད་གཟུགས་ཅན་ཟེར་བཏང་ན་ར་ཆོག་སྟེ། དེ་དཔོན་ཁའི་གི། ཁྲི་ལྡན་ལུས་ཀྱི་ལྕུག་ཕྲན་ཡིད་འོང་རྩེར། མཚར་སྡུག་རྫོགས་པའི་བཞིན་རས་མེ་ཏོག་དགོད། གསེར་མིག་བུང་བ་གཞོན་ནུའི་འཕུར་ལྡིང་གིས། ལུས་མཆོག་ཡོངས་འདུའི་ལྗོན་པར་འཁྱུད་དེ་སུ་དུ་ཟེར། ད་འདི་ནས་ར་དཔེ་གང་ང་བཞག་གོ་གི་ཟེར་ན། ཨོ་དཔག་བསམ་ལྗོན་ཤིང་ཟིག་ག་གཟུགས་སུ་བཀོད་ལོ་གི་མོ། དཔག་བསམ་ལྗོན་ཤིང་དེའི་སྟེང་ན་ད་བུང་བ་གཞོན་ནུ་གི་འཕུར་ལྡིང་ཡེ་གོ་ནོ་ར། དེའི་སྟེང་ན་མེ་ཏོག་ཀ་ལི་ད་ལོ་ནོ་ར། ལྕུག་ཕྲན་གི་ཡལ་ག་གི་སྟེང་ན་མེ་ཏོག་གི། མེ་ཏོག་གི་སྟེང་ན་བུང་བ་འཁོར་ཏེ་གོ་ནོ་དེ། ཁིར་གི་འབྲེལ་བ་ངེས་ཅན་ཟིག་གོ་གི། འོ་ན་ཁིར་གི་འདི་ནས་བཤད་གོ་ནོ་ཆི་ཟིག་རེད་ཟེར་ན། ད་བུ་མོ་ཟིག་གི་ལུས་བཤད་གོ་གི་མོ། འཁྲིལ་ལྡེམ་ལུས་ཀྱི་ཟེར། ལུས་ཀྱི་ལྕུག་ཕྲན་དུ་ཟེར། འོ་ད། འདི་ལྡེམ་མྱུར་ཧ་ཅང་བ་གི། འདི་ཕྱིར་གོ་ནི་རེད། སྐྱེ་གཟུགས་དུ་ཡག་ནོ་ལྡེམ་ལྡེམ་ཡེ་གོ་ནོ་ད། དུ་སོང་ཡི་ར། མཉེན་ལྕུག་གི། དེ་ཡལ་ག་གི་གཟུགས་སུ་བཀོད་བཏང་ཟིག་མཚར་སྡུག་རྫོགས་པའི་བཞིན་རས་མེ་ཏོག་དགོད་ཟེར། བཞིན་རས་ཁྱེར་སོང་མེ་ཏོག་གི་གཟུགས་སུ་བཀོད་བཏང་ཟིག་བུང་བ་སོང་ཡི་ར། འདི་གསེར་མིག་སོང་ཡི་ར་བུང་བ་གི་གཟུགས་སུ་བཀོད་བཏང་ཟིག་གསེར་མིག་བུང་བ་གཞོན་ནུའི་འཕུར་ལྡིང་གིས་ཟེར། ད་ལུས་མཆོག་ལུས་འདི་ཆ་ཤས་ཅན་རེད། གང་དེ་ལུས་ཆ་ཤས་ཅན་རེད། དེ་ན་ད་དེའི་སྟེང་གི་ཆ་ཤས་ཟེར་མིག་དང་བཞིན་རས་དང་། ད་ལུས་ཀྱི་འདི་ཉམས་འགྱུར་དེ་རེད་ལ། འདི་ཐམས་ཅད་གོ་གཟུགས་སུ་བཀོད་དེ་བཞག་གོ་གི། ཨོ་ཁེ། ཅིག་འདི་ནི་མཐའ་དག་གཟུགས་ཅན་གཅིག་ད། བརྗོད་བྱ་ཡོངས་རྫོགས་གཟུགས་སུ་བཀོད་པའི་མཐའ་དག་གཟུགས་ཅན་ཟེར་ནི་རེད། བརྗོད་བྱ་ཐམས་ཅད་གོ་གཟུགས་སུ་བཀོད་ནོ་གོ་གི། ད་འདི་ནི་བརྗོད་བྱ་ཡོངས་རྫོགས་ཞེས་པ་གི་ཆི་ཟེར་གོ་གི། ཆ་དང་ཆ་ཤས་ཅན་ཡོངས་རྫོགས། ཆ་དང་ཆ་ཅན་ཡོངས་རྫོགས་གོ་གཟུགས་སུ་བཀོད་དེ་བཞག་གོ་གི། 整体和部分全部比喻。 ཆ་དང་ཆ་ཅན་ཟེར། ཡང་ན་ཆ་ཤས་ཅན་དང་ཆ་ཤས་དུ་ཟེར་དེ་ཟེར་གོ་ཀ། རྣམ་བཀྲ་དར་གྱི་འཇའ་ཚོན་ལྡིང་ཁང་དང་། མཚན་བཟང་རི་བོང་གཟུགས་ཀྱིས་མཛེས་པ་ཡི། དབྱངས་ཅན་ཞལ་གྱི་ཟླ་བ་གང་བ་ལས། ཐུགས་རྗེའི་འཛུམ་འོད་ག་བུར་སིལ་སིལ་འཕྲོ་དུ་ཟེར། འོ་དེ་དང་ན་འདི་ནས་བཤད་གོ་ནོ་ར་དབྱངས་ཅན་མ་གི་ཞལ་དུ་ཆ་ཤས་ཅན་རེད། དེའི་འཕྲོ་ནས་ད་འཛུམ་འོད་དང་། དེའི་འཕྲོ་ནས་འདི་གི་མཚན་བཟང་བོ། ད་འདི་ཐམས་ཅད་གོ་རེ་རེ་བཞིན་དུ་གཟུགས་སུ་བཀོད་ལས་བཞག་གོ་གི། ཨ་ཡ། དེ་དང་ན་ད་ད་གི་འུ་ཆོས་གོང་ནས་བཤད་མ་ཐག་ག་གི་འདི་ཆོ་ཙི་གེ་ཟིག་འབྲེལ་བ་ཁུར་ཅིག་ངེས་ཅན་ཟིག་ཡོད་ནི་རེད། ད་གཅིག་ཤེས་སོང་ན་གཅིག་ཐམས་ཅད་གོ་ཤེས་ཐུབ་པ་དེ་མོ་ཟིག་རེད། གཅིག་ཤེས་ཀུན་གྲོལ་གི་ཚུལ་གི་ཡོད་གི། བསྡུས་དང་མ་བསྡུས། བསྡུས་མ་བསྡུས་དེ་ཆོ་ཡིན་ན་ཆོག་དེ་འཕྲོ་ནས་མཐའ་དག་ཆ་ཤས་ཆ་ཤས་ཅན་འདི་གསུམ་པོ་ཡང་འབྲེལ་བ་ངེས་ཅན་ཟིག་ཡོད་ནི་རེད། ད་ད་ཞིག་བཤད་གོ། འདི་ནས་ཆ་ཤས་ཞེས་པ། མཐའ་དག་མཐའ་དག་ཞེས་པ་ཆ་དང་ཆ་ཅན་ཡོངས་རྫོགས་པོ་གཟུགས་སུ་བཀོད་ལས་བཞག་གོ་གི། འོ་ན་ཆ་ཤས་གཟུགས་ཅན་ཞེས་པ་གི་ཆ་ཤས་ཅན་གཟུགས་སུ་མི་བཀོད་པར་ཆ་ཤས་ཁོ་ན་གཟུགས་སུ་བཀོད་པ་ཟིག་རེད། ད་ལུས་ཡིན་གྱི་ན་ལུས་ཧྲིལ་བོ་འདི་ཆ་ཤས་ཅན་རེད། ཆ་ཤས་ཅན་གཟུགས་སུ་བཀོད་ཀྱི་མ་རེད། དེའི་ནང་གི་དེའི་སྟེང་གི་ཆ་ཤས་རེ་རེ་ད་གཟུགས་སུ་བཀོད་ཀྱི་རེད། ལྔ་བ་ཆ་ཤས་གཟུགས་ཅན་ཟེར། བརྗོད་བྱའི་དོན་གྱི་དངོས་པོ་དེའི་ཆ་ཤས་རྣམས་གཟུགས་སུ་བཀོད་ཅིང་ཆ་ཤས་ཅན་དེ་ཉིད་གཟུགས་སུ་མ་བཀོད་པ་ཞིག་ཡིན་ཏེ་ཟེར་གོ་ནོ། ད་ཐོག་མར་འུ་ཆོས་འདི་ནས་ཆ་ཤས་དང་ཆ་ཤས་ཅན་དུ་ལྟོས་འཇོག་གི་གང་ཡིན་ན་དེ་ངོས་ཟིན་སོང་ན་ད་སླ་མོ་རེད། དེ་རྩ་བའི་དཔེར་བརྗོད་གི་ནང་ན་གཏུམ་མོ་ཟེར། གློ་བུར་ཉིད་དུ་ནི་ཁྱོད་གདོང་ཆུ་ཡི་ཡལ་འདབ་གཡོ། རྔུལ་གྱི་ཆུ་ཡི་ཐིགས་པ་ནི། དོགས་པ་མི་སྡུག་འོད་ཅན་འཛིན་དུ་ཟེར། དེ་དང་ན་ད་འདིར་ཡ། ཆ་ཤས་ཅན་གང་རེད་ཟེར་ན་ད་གཏུམ་མོ་ཞེས་པ་དེ་རེད་ལ། ད་དོན་དམ་པའི་གཏུམ་མོ་ཟེར་འདི་སྙན་ངག་གི་ནང་ན་ཕྱིར་གོ་ནི་རེད། རྒྱུན་ལྡན་གྱི་འུ་ཆོས་ད་ཕྱིར་གོ་ནི་རེད། ཅིག་འདྲེ་མོ་ཟེར་གྱི་བདུད་མོ་ཟེར་གྱི་གཏུམ་མོ་ཟེར་གྱི་ཐུག་ན་ཅིག་འཛིང་གོ་ནོ་དེ་རེད་ལ། སྐབས་འདི་ནས་གཏུམ་མོ་ཟེར་གོ་ནོ་དེ་གོ་བ་དེ་མོ་ཟིག་མ་རེད། ཚིག་གི་ངོས་ནས་བལྟས་ན་དེ་མོ་ཟིག་ཡིན་ཟེར་གི། ཅིག་འུ་ཟོ་ཡིན་ན་འཛིང་གོ་ནོ་ཧ་ཅང་ཞེ་སྡང་གི་བ་གི་ངམ་ནག་གི་སྐད་ཆ་དེ་བཤད་གོ་ནོ་དེ་མོ་ཟིག་རེད་དྲ། དོན་དམ་པའི་དེ་མ་རེད། སྐབས་འདི་ནས་བཤད་གོ་ནོ་རང་གི་ཧ་ཅང་བ་གི་བརྩེ་གདུང་གི་དབང་གིས་གྱུར་རེ་ད་མ་ཐོབ་ན་སྡུག་བསྔལ་ཆེན་པོ་ཡོད་པས་ན་ད་ཚིག་འདི་མོ་བཀོད་བཏང་ནི་རེད། དེ་གའི་འུ་ཆོས་དེ་ནས་སྔ་ན་ར་བཤད་མྱོང་ང་། ད་གི་ཆི་ཟིག་ཡང་རྒྱ་ནག་གི་སྙན་ངག་པ་ཟིག་དེ་ཟིག་ཡོད་མོ། གང་གི་ཏང་ཝུན་ལའོ་ལ་དེ་ཟིག་ཡོད་ལ། ད་ལྟ་བ་ཟིག་ན་རེད་དེ་རེད། ཁིར་གི་བུ་མོ་དེ་ད་ཕྱིར་དགའ་བའི་དབང་གིས་ནམ་རྒྱུན་དུ་ཁིར་གི་བརྩེ་བ་དེ་ཧ་ར་བཤད་བཤད་བཤད་ལས་བུ་མོ་དེ་དང་ལེན་མ་ཡེད་ཟིག་མོ། ད་གི་རྩོམ་པ་པོ་དེ་ཁིར་གེ་མཚོན་ན། དང་ལེན་མ་ཡེད་ད་ཁིར་གི་ད་སྙན་ངག་དེ་བྲིས་ནི་རེད། ད་འབྲི་དགོས་ས་སོ་ད་ཕྱིར་ད་དེའི་ལ་ཁ་ན་ཅི་བྱེད་གོ་དུས་ཚོད་ཙམ་བྱེད་གོ་གི་མོ། ཨོ་ད་ལྟ་གཞོན་པའི་དུས་སུ་ལུས་དང་ལང་ཚོ་དར་རེ་ད་དུས་སྐབས་སུ་ནས་ཟིག་གི་ད་དགའ་བ་ད་ཧ་ར་ཧ་རོ་ལ་དེ་ཞིག་གི་དེ་གི་ད་མཚོན་རྒྱུ་གི་ཐབས་དེ་ཧ་ར་ཕྱིན་ཟིག་ར། འོན་ཀྱང་དེ་དང་ལེན་དེ་དུས་ཚོད་ཡུན་རིང་ད་དང་ལེན་མ་ཡེད་ཟིག་མོ། མ་ཡེད་ན་ད་ཕྱིར་ཨོ་ད་ལོ་ལོ་ནས་བ་གི་རྒུད་ལས་ཉམས་མེད། ད་བ་གི་དེ་གི་ད་ལོ་ཁྲི་ས་སོ་ར་ད་རང་གི་དྲན་ཤེས་གི་ནང་ན། ད་སྣོག་མི་ཐུབ་པ་ཟིག་ཡོད་ནོ་དེ་མཚོན་པའི་ཆེད་དུ་དེ་ཟིག་ནི། དེ་ལྟ་ན་སྙན་ངག་པ་སོ་སོའི་གང་ཟིག་ཡིན་ན་ར་སྙན་ངག་པ་རེ་རེ་གི་སྙན་ངག་འབྲི་དགོས་ཚ་སོ། ད་ཨ་ཆོ་ཀློག་པ་པོ་གི་ཕྱིར་དགོས་ནི་རེད། རོལ་མྱོང་ར། དེ་ཕྱིར་དགོས་ནུས་སྟོབས་ར་དེ་མོ་གི་གོ་བ་ལེན་ཕྱོགས་ཁ་ཁ་ཡིན་ནི་རེད། རེད་དྲ་ར། སྙན་ངག་པ་རང་ཉིད་ལ་མཚོན་ཡོང་ན་ཁིར་གི་སྙན་ངག་དེ་འབྲི་དགོས་སོ་སོ་རྒྱབ་ལྗོངས་ངེས་ཅན་ཟིག་ཡོད་ནོ་ཁོ་ཐག་ཡིན་ནི་རེད། ད་དེ་གང་གི་རྒྱབ་ལྗོངས་ཡིན་ན་དེ་ཁིར་གི་རྒྱབ་ལྗོངས་གཅིག་ཡོད་ཀྱི་རེད། རྒྱབ་ལྗོངས་ངེས་ཅན་ཟིག་ཡོད་ནོ་ཁོ་ཐག་ཡིན་ནི་རེད། རེད་དྲ་ར་ཀློག་པ་པོ་གི་ཀློག་དགོས་ས་སོ་ད་དོན་གོ་བ་ལེན་ཕྱོགས་ད་ཁ་ཁ་རེད། ད་དེ་གི་ནང་ན་ར་ཆོག་གི། དེ་རྒྱུ་མཚན་གི་འུ་ཆོས་ད་ལྟ་ཀློག་པ་པོ་ཟིག་གི་ངོས་ནས་ལྟ་རྒྱུ་ན་ད་གཏུམ་མོ་གློ་བུར་ཉིད་དུ་ནི་ཞེས་པ་ཚིག་འདི་གོ་དུས་ས་སོ། ཨོ་ད་ཡུལ་དུས་གི་ཧ་ཅང་རིང་བའི་འུ་ཆོ་མཚོན་ན་སློབ་དཔོན་དབྱུག་པ་ཅན་གི་འདི་བརྩམས་མི་ཟིག་གི་ད་དེ་མོ་ཟིག་རེད། དེ་ན་སྐབས་འདིའི་རྩོམ་པ་པོ་ཡིན་རྒྱུ་ན་ཁིར་གེ་ར་ཚིག་འདི་གོ་དུས་དཔེར་བརྗོད་འཇོག་པའི་ཆེད་ཁོ་ན་གི་འདི་གི་བཞག་ནི་ཡིན་ནི་ན་མིན་ནི་ན་དེ་འུ་ཆོས་ད་རུང་ཟོ་ཞིབ་འཇུག་ཡེད་རྒྱུ་ཡོད་ཀྱི་རེད། དེ་སྙན་ངག་མེ་ལོང་མ་འདི་རྩོམ་དགོས་དེ་དེ་ཁིར་གི་རྒྱབ་ལྗོངས་དེ་ཡིན་ན། འདི་ཁིར་གི་གྲོགས་པོ་གི་བུ་རིག་པ་གི་ཆེད་དུ་ད་སྙན་ངག་འདི་བརྩམས་ནི་ཡིན་དུ་ཟེར་མོ། སྙན་ངག་མེ་ལོང་མ་འདི་ཡིན་ན་ཟེར། ཨ་ལེ། སློབ་དཔོན་དབྱུག་པ་ཅན་གི། དེ་དང་ད་ལྟ་ངས་དེ་གི་འདང་རྒྱག་གི། དགེ་རྒན་ངེད་གཉིས་ར་ཁ་བརྡ་ཡེད་མྱོང་བ། དགེ་རྒན་འདི་ལ་རྒྱ་ངེད་གཉིས་ར་འདི་ཕྱོགས་འདི་ནས་ཁ་བརྡ་ཡེད་མྱོང་། ངས་ལྟ་རྒྱུ་ན་སྐབས་དེ་རིང་ད་ཁིར་གི་སྤུན་གྲོགས་གི་བུ་ཆ་བོ་གི་དོན་དག་བརྩམས་ནི་ཟིག་ཡོད་ཁི་ར། འོན་ཀྱང་བུ་ཆ་བོ་གི་དོན་དག་བརྩམས་ནི་ཡིན་ན། ད་སྐབས་དེའི་བུ་ཆ་བོ་ཆི་མོ་ཟིག་ཡིན་རྒྱུ་རེད། ཡང་ན་སྐབས་དེའི་སྤྱི་ཚོགས་ཆི་མོ་ཟིག་ཡིན་རྒྱུ་རེད། དེ་ཆི་ཞིག་ད་ཕྱིར་གོ་ནི་ཅིག་རྩལ་འདྲ་འདྲ་བྱས་ན། དེ་སྤྱོད་ཀྱི་ཡོད་གི། དཔེ་འཇོག་རྒྱུ་ན་འདི་ཕྱག་གླང་བ་གི་ད་དུས་རབས་18པ་19པ་གི་ནང་སྐབས་དེ་རིང་ས་སོ་གི་ཕྱི་རབས་ཕྱག་གླང་གི་སྤྱི་ཚོགས་དེ། ད་ལྟ་ཆི་ཟེར་གོ་ནི་སྤྱི་ཚོགས་གི་ནང་ན་ཞིག་གི་ཆི་ཟེར་གོ་ནི་རེད། ཧ་ཅང་ཚད་མཐོ་བའི་སྤྱི་ཚོགས་མཐོ་རིམ་གི་མྱི་མང་ཡོད་ཀ། སྤྱི་ཚོགས་དམའ་རིམ་གི་མྱི་ཡང་མང་ང་ཟིག་ཡོད་གི་མོ། དཔེ་འཇོག་རྒྱུ་ན་ཅི་ད་འདི་ཟེར་ཅི་ད་ཐའེ་ཐ་ནི་ཁི་ཧོ་དེ་འཇོག་རྒྱུ་ན། དེའི་གྲུ་གཟིངས་ཆེན་པོ་དེའི་ནང་གི་གནས་ཚུལ་དེ་ལྟ་རྒྱུ་ན་སྐབས་དེའི་སྤྱི་ཚོགས་དག་ཞིག་མཚོན་ཐུབ་པ་རེད་ལ། ཨོ་ཡ། ད་དེའི་ནང་ན་ཞིག་གི་ད་གི་ཆི་ཟེར་གོ་ནི་རེད། རོ་སི་ཡིན་ན་ཟེར། ཨོ་ལེ་རོ་སི་གི་ཨ་མ་ཅན་གོ་དེ་ཞིག་གི་ད་ཨ་མ་དེ་ད་དེ་མོ་ཆི་ཟེར་གོ་རྒྱ་མ་ནང་虚荣心很强། ད་སྒོར་མོ་མེད་རུང་བ་ར་ད་བུ་མོ་དེ་ག་ཡི་ད་དང་ད་མཐོ་རིམ་སྤྱི་ཚོགས་ནང་གི་མཐོ་རིམ་གི་མི་སྣ་ཡོངས་རྫོགས་གོ་ར་རྒྱབ་གི་ད་བ་གི་ཅིག་ཟ་མ་ཟ་ན་གོན་པ་གོན་ན་ཅིག་ཁ་བརྡ་ཡིན་ན་དེ་ཡི་ད་བུ་མོ། ཨོ་ལེ། འོ་ན་མི་རྒན་ཚོ་ན་དེ་མོ་ཟིག་མ་རེད། དེ་དང་མི་རྒན་ད་གི་དེའི་སྐྱེ་བ་དེ་ཚོ་ན་དེ་མོ་ཟིག་མ་རེད་མོ། ད་ད་གི་གྲུ་གཟིངས་དེ་ད་ཆི་ཟེར་གོ་ནི་རེད། མཐོ་རིམ་ར་དམའ་རིམ་གི་ད་སྤྱི་ཚོགས་གི་རིམ་པ་དེ་ད་བཅད་ལས་བཞག་གོ་ཁ། དེའི་དོན་གི་སྙན་ངག་མེ་ལོང་མ་འདི་ལྟ་བུ་ཟིག་ཡིན་གྱི་ན་ར། སྐབས་དེའི་ནང་ང་སྤྱི་ཚོགས་དེ་མོ་ཟིག་གི་ནང་ང་འདི་རྩོམ་དགོས་ས་སོ། ངས་ལྟ་རྒྱུ་ན་དེ་ཆི་ཟེར་གོ་ནི་རེད། ད་རྒྱ་གི་བཤད་ན་上流社会ཟེར་གོ་ཁ། དེའི་ནང་གི་མྱི་མང་ང་ཟིག་ཅི་ད་གི་དུས་རབས་17པ་18པ་ད་དེ་མོ་19པ་གི་བརྙན་འཕྲིན་ན་གློག་བརྙན་ན་བལྟས་ན་ད་རེད་མོ། མྱི་མང་ང་ཟིག་གི་ད་ཆ་རྐྱེན་དཔལ་འབྱོར་གི་ཆ་རྐྱེན་ཕུན་སུམ་ཚོགས་པ་ཡོད་ལས་ད་མྱི་ཡོངས་རྫོགས་ཅིག་གསོག་འཇོག་ར་ཆི་ཟེར་གོ་ནི་ཅིག་བག་ཡངས་ཡིན་ད་གོ་ཁ། ཨོ་ད་བུ་མོ་མཛེས་མ་ཟིག་རིག་ན་ཡོངས་རྫོགས་གོ་བ་གི་དང་ད་དེ་ཕྱོགས་ཡོད་ད་དེ་ཁ་ཡག་ངོ་དགའ་བྱ་ལས་ད་དེའི་དགའ་བ་ཐོབ་པའི་ཆེད་དུ་དེ་མོ་རྫུན་མ་བྱེད་ད་གོ་ཁ། འོ་ན་ད་ལྟ་གི་སྙན་ངག་མེ་ལོང་མ་ར་དེ་གི་འདང་རྒྱབ་ན་ངས་ལྟ་རྒྱུ་ན་མི་ཆོག་རྒྱུ་མེད་གི་བསམ་གི། སྐབས་དེའི་སྤྱི་ཚོགས་དེ་ལ་དམིགས་ཡིས་ད་བརྩམས་ནི་ཡིན་ན་ཐང་། རྒྱུ་མཚན་ཆི་ཟིག་རེད་ཟེར་ན་འུ་ཚོ་མྱི་ཐམས་ཅད་གོ་མཛེས་ལ་དགའ་ནོ། ཨོ་ཡག་པ་དགའ་ནོ། སྐྱིད་པོ་དགའ་ནོ། ཨོ་དེ་ད་ཞིག་ད་འགྲོ་བ་མིའི་སྤྱི་གི་ཁྱད་ཆོས་ཟིག་རེད་མོ། ཐུན་མོང་གི་ཁྱད་ཆོས་ཟིག་རེད་ལ། ཨོ་ལེ། དེ་འཕྲོ་ནས་ད་དེ་རེད། ད་ཆི་ཟེར་གོ་ཕོ་མོ་གི་བརྩེ་དུང་དེ་དགའ་ནོ། ད་ཕོ་མོའི་བར་གི་འབྲེལ་བ་མཛའ་བརྩེ། ད་དགའ་སྐྱོ་ཆགས་སྡང་ཡིན་ན་འདྲ། རང་གི་འདོད་ཆགས་ཞེ་སྡང་ཡིན་ན་འདྲ། དེ་ཞིག་གི་དགའ་གི་མོ། ད་དེ་མི་དགའ་རྒྱུ་ཟིག་ནི་མ་རེད། ད་རྒྱུན་ལྡན་གི་མྱི་ཟིག་ཡིན་ན་དེ་བ་གི་ཞིག་གི་མི་དགའ་རྒྱུ་ཟིག་ནི་མ་རེད། དེ་ཡི་དང་ན་ད་མྱི་མང་ང་ཟིག་བག་མེད་ལ་སོང་ངས། ད་འུ་ཟོ་འགྱེ་ན་ཆི་ཟེར་གོ་ནི་ཁ་ཐུར་ར་འཁོར་རེ་ད་བྲིས་སོ་སོ་ཐོག་མར། མཛེས་པའི་དཔེ་ཡང་ན་མཛེས་པའི་ཆོས་ཟླ་བ་དང་མེ་ཏོག་དང་ཀུ་མུད་དང་མཛེས་མ་འདི་ཐམས་ཅད་གོ་བཞག་ཡི་ར། ཐོག་མར་མྱི་ཡོངས་རྫོགས་གོ་དེ་ཆི་ཟེར་གོ་ནི་རེད། ཉམས་འཇོག་རྒྱུ་དང་སྤྲོ་བ་སྐྱེད་རྒྱུ་དེ་མི་དགའ་ནི་ཟིག་མེད་གི་མོ། མཛེས་པའི་ཆོས་ཐམས་ཅད་ལ་མི་དགའ་ནི་ཟིག་ཡོད་ནི་མ་རེད་དོ། དེ་དང་ན་ད་དེ་ཡི་གི་ཡི་གི་ད་སྤྱི་ཚོགས་དེ་ཙི་གེ་ཟིག་ཤུགས་རྐྱེན་ཟིག་བཟང་བོ་ཟིག་ཟིག་ད་དཔེ་འཇོག་རྒྱུ་ན་ཆི་ཟེར་གོ་ནི་རེད། ཅིག་སྙན་ངག་འབྲི་ཡི་ཆ་ཡིན་ན་འདྲ། རྩོམ་རིག་སྦྱང་ཡི་ཆ་ཡིན་ན་འདྲ། དེ་མོ་ཟོ་ནུས་པ་ཆེན་པོ་སྐབས་དེ་རིང་ས་སོ་ཐོན་ཨེ་ལ་བསམ། ངས་དེ་གི་འདང་རྒྱག་མྱོང་གི། འདང་རྒྱག་མྱོང་། དགེ་རྒན་ན་དེ་གི་ངི་ཆི་ཞིབ་འཇུག་སློབ་མ་ཆོ་དཔེ་ཁྲིད་སྐོར་དེ་གི་ཁ་བརྡ་ཡེ་མྱོང་བ་ར། ད་ལྟ་ཡིན་ནི་ནམ་ནི་མི་ཤེས་གི། དེ་གི་ངས་དེ་གི་འདང་རྒྱག་གི། དེ་དང་ན་ད་ད་གི་ཅི་ད་ལྟ་ཡུལ་དུས་ངས་ད་བཤད་དང་ཡུལ་དུས་གི་བ་གི་འདི་མོ་ཟིག་བྱ་ལོག་གི། དེ་དང་ན་ད་ད་ལྟ་ཅི་ད་དང་ལེན་ཡེ་ཐུབ་གོ་ནི་མ་རེད། ད་སློབ་མ་ཟིག་གི་དེ་ཟེར་མྱོང་ནི་རེད། སྙན་ངག་མེ་ལོང་མ་ཟེར་གོ་ནོ་འདི་སུ་ཟིག་གི་བསམ། ད་ཁིར་གི་སྙན་ངག་མེ་ལོང་མ་ཁྲིད་ལས་ཨེ་ཟིག་ག་ཐོན་དང་ད་རང་སུས་བརྩམས་ནི་རེད་ཤེས་གི་ཡོད་ནི་མ་རེད། སྙན་ངག་མེ་ལོང་མ་འདི་བརྩམས་ཨ་ད་གང་གི་སུ་ཟིག་གི་བརྩམས་ན། ད་ཆི་ཟེར་གོ་ནི་རེད། ད་ཅིག་རྒྱ་སྐད་བཤད་ན་ཅི་ནི 很下流的一个人创作的 དུ་ཟིག་རེད། ད 是个流氓他写的 དུ་ཟིག་ནི་རེད། ད་སློབ་མ་ཟིག་སློབ་ཆེན་གི་སློབ་མ་ཟིག་གི། དེ་གི་གོ་བ་བླངས་བཏང་ན་ད་ཅི་ད་དོ་བ་གོ་བ་ལེན་རྒྱུ་གི་ཐབས་ཟིག་རེད་རྒྱུ་རེད། རེད་རྒྱུ་རེད་དྲ་དོན་དངོས་ལ་མ་གཞིག་ག་ད་བཏང་ངས། གཏམ་དེ་མོ་བཤད་ན་ད་ངས་ལྟ་རྒྱུ་ན་དེ་ཙི་གེ་ཟིག་འགྲིག་མེད་གི་བསམ་གི། དཔེར་ན་འུ་ཆོ་ལྟ་བུར་དྲ་ཐོག་ཡིན་ན། དྲ་ཐོག་ནས་ད་ཅིག་གསར་འགྱུར་ཡིན་ན་འདྲ་བྱ་བ་ཆི་ཟིག་ག་ཡེ་བཏང་ན་མྱི་མང་ང་ཟིག་གི་དེ་རང་གི་ཆི་ཟེར་གོ་ནི་དཔྱད་བརྗོད་དེ་འབྲི་གི་དགའ་བོ་ཁ། ཨོ་ལེ་དཔྱད་བརྗོད་འབྲི་གི་དགའ་བོ། འོ་ན་དཔྱད་བརྗོད་དེ་འབྲི་གོ་དུས་ཁྱོད་ཐ་ན་ཁྱོད་ཚིག་གཅིག་ཡིན་ན་ར་དཔྱད་བརྗོད་དེ་འབྲི་དགོས་ས་སོ། ཁྱེད་དེ། ཕྱི་རོལ་གྱི་ཆ་ནས་ཟེར་ན་ར་ཆོག་འདྲ། སྤྱིའི་ཆ་ནས་དེ་འདང་རྒྱག་དགོས། བསམ་བློ་གཏང་དགོས། མ་བཏང་ང་ད་བཏང་བྱས་ན་མི་འགྲིག་ད་མ་བཏང་ང་ད་བཏང་གི་དང་ད་ཆི་དུ་ཟེར་ན་ད་བརྟག་དཔྱད་མ་ཡེ་གཏམ་བཤད་ཟེར་ནི་རེད། ད་མི་མཛའ་གི་ཅན་གོ་རེ་མོ། ཟེར་དུ་ཟེར་ཁྱོད་བརྟག་དཔྱད་མེད་ལ་གཏམ་བཤད་མ་ཡེ་ད་ཟེར་ར་མོ། བརྟག་དཔྱད་མ་ཡེ་ད་བཏང་ཁྱོད་གཏམ་བཤད་ཀྱི་ཟེར་ན་ད་བཤད་ཚར་འགྱོ་ནི་མ་རེད་ད། ཁྱོད་རང་གི་ད་ཅིག་རྒྱ་མ་ནང་主观仅仅是你的主观你没有客观研究ད་ན་མ་འགྱོ་ནི་མ་རེད་ད། ད་བཤད་ལས་བ་གི་བཤད་ཚར་འགྱོ་ནི་མ་རེད་ད། དེའི་དོན་གི་དངོས་པོ་གང་ཡིན་ན་ཆོས་གང་ཡིན་ན་བྱ་དངོས་གང་ཡིན་ན་དེའི་རྒྱབ་ལྗོངས་དེ་འདང་གི་དཔྱད་པ་བཏང་ཡི་ད་བཏང་ཡི། གཏམ་བཤད་ན་ད་འུ་ཆོ་ཡོན་ཏན་པ་ཟིག་གི་སྐད་ཆ་ཡིན་ནི་རེད། སྒྲུབ་སྲོལ་ར་ཡིན་ནི་རེད། དེ་མ་ཡིན་ན་ད་བཏང་ཡི། དེ་ཉིན་འགར་སློབ་སྐབས་སྔ་མ་བོ་རེད་ཡ། སློབ་སྐབས་སྔ་མ་བོ་སློབ་མ་ཟེར་ནི་ངས་མི་ཤེས། འདི་འཛིན་གྲྭ་ཟིག་གི་ནང་ནས་ ད་ཁིར་ཆོ་འཛིན་གྲྭ་གི་ནང་ནས་ད་གི་ཕྱིར་གོ་ནོ་བགྲོ་གླེང་ར་དེ་མོ། ད་སྤོབས་པ་སྦྱང་རྒྱུ་ར་དེ་མོ་བགྲོ་གླེང་ར་དེ་མོ་ག་ཡིན་ནི། བགྲོ་གླེང་ཟིག་འཚོགས་གི་དེ་གི། ད་དགོང་རེ་དགོང་རེ་སློབ་གྲོགས་ཆ་རེ་སྐད་ཆ་བཤད་རེ་དེ་གི། དེ་འདི་དེ་ནང་ནས་སློབ་མ་ཟིག་སློབ་མ་དེ་དག་གིས་ད་ཁིར་ཆོ་འཛིན་གྲྭ་དེའི་བགྲོ་གླེང་འགོ་ཚུགས་ནས་ར་ད་ཁོས་བཤད་ཚེ། ད་ཡར་ར་ལངས་ཡི་དེ། ཡར་ར་ལངས་བཏང་ཡི་ད་དེ་ནས་ཡར་ར་ཡོང་ནི་རེད། ད་ཡོང་ངས་འདི་ཡོང་ངས་བཤད་སྟེགས་ལ་ཁ་ཡོང་ད། ད་བཤད་ཀྱི་མང་ཟིག་ཡོད་ནི་མ་རེད། ད་ཁིར་གི་བགྲོ་གླེང་ཟེར་ན་ཙི་གེ་སྐད་ཆ་ཕྱིར་གོ་ནི་ཙི་གེ་འཁོར་རྒྱུ་འདྲ་རུ་ཆེས་རང་གི་ལྟ་ཚུལ་ལ་ར་ཅིག་ཡོད་ནི། དེ་མོ་ཟིག་བཤད་ན་འགྲིག་རྒྱུ་རེད། ངས་ལྟ་རྒྱུ་ན་ས་སྐྱ་པཎྜི་ཏ་ཟེར་གོ་ནོ་དེ་ཁྱི་རྒན་ཟིག་རེད་ཟེར་བཏང་ངས་ད་མར་ར་སོང་ཙོག་བཏང་ད་ཟིན། ད་ད་ཆི་ཟིག་ཡིན་ནི་རེད་ད། དེ་མོ་གི་བ་གི་བགྲོ་གླེང་ར་དེ་མོ་གི་གཏམ་བཤད་ཡོད་ཀྱི་རེད། ངས་ལྟ་རྒྱུ་ན་ས་སྐྱ་པཎྜི་ཏ་ཁྱི་རྒན་ཟིག་རེད་ཟེར་བཏང་ནི་རེད། ཁྱོད་རྒྱུ་མཚན་ཤོད་ཡ་ད། དེ་གིས་ད་སྐད་ཆ་བཤད་ཉན་ནི་མ་རེད། འཛམ་གླིང་གི་བ་གི་གཙུག་གི་རྒྱན་གི་མཁས་པ་ཟིག་ག་ཟེར་འགྱོ་གི་དྲིས། ད་ཁྱེད་ས་སྐྱ་པཎྜི་ཏ་ཁྱི་རྒན་ཟིག་རེད་ཟེར་སྐད་ཆ་དེ་ཟིག་བཏང་ས་སོ། ད་དོན་དམ་པའི་རང་གི་ཅང་ར་མི་ཤེས་ནོ་རང་གི་རང་གི་མཚང་སྟོན་ནོ་དེ་རེད། ཐ་ན་ས་སྐྱ་པཎྜི་ཏ་གི་ལོ་རྒྱུས་ཐུང་ཐུང་ཟིག་ར་བཤད་ཀྱི་ཡོད་ཀྱི་མ་རེད་མོ། ད་ད་ཆི་གི་ཡོང་ནི་རེད། ཁྱི་རྒན་གི་ཅོ་ཡི་བཏང་ནི་རེད། སྔོན་ཆད་ཟིག་ག་འུ་ཆོ་འདིའི་ནང་ནས་ད་འདི་2000་གི་གཡས་གཡོན་དེ་ཞིབ་འཇུག་སློབ་མ་ར་སྐོར་ཟིག་གི་ད་ཅིག་བསམ་བློ་གསར་བ་ར་དེ་ག་ཡི་སྐོར་སོ་སོ་ཅིག་དེ་མོ་བཤད་མྱོང་ང་། ད་ཁིར་གི་ད་གནའ་ཐོས་ཙམ་ཟིག་ཡོད་བཏང་ནི་ཡིན་གྱི་རེད་ངས་ནང་སྙམ་ན། དེ་ནི་ད་འུ་ཆོས་ད་མི་རིགས་ར་རིག་གནས་ར་འདི་ཕྲག་ཁུར་རེ་བཏང་ང་ལེན་དགོས་ཟེར་གོ་ནོ། ད་དོན་དམ་པའི་དེ་ཧ་ར་ཞོག་དང་རང་གི་རང་གི་ར་བཏང་ང་མ་བཏང་ནི་ཁྱེད་ཆོའི་སྐད་ཆ་དེ་བ་གི་འགན་མ་ཁུར་ནི་ད་འུ་ཆོས་འགན་འཁྲི་ཟེར་གོ་གི་མོ། འགན་ཁུར་གི་སེམས་ཟེར་གོ་གི་མོ། མྱི་ཡོངས་རྫོགས་ལ་འགན་འཁྲི་དགོས་ཟེར་གོ་གི་མོ། ད་དེ་ཟེར་བཏང་ན་ད་ཆི་ཟེར། ཨོ་ད་ཅང་ང་ར་མི་ཤེས་ནི་ཁིར་གེ་འདྲ་འདྲ་ཡོངས་རྫོགས་གི་ཆི་ཟེར་གྱི་རེད་ཟེར་ན། ཨོ་ད་འདི་བ་ཞིག་ངར་བ་ཟིག་རེད། འདིའི་བ་གི་ས་སྐྱ་པཎྜི་ཏ་ར་སྡུག་ཐུབ་གོ་གི། ད་དེ་ཟེར་གོ་ནི་རེད་ཡ། ད་ཁིར་གེ་གོ་ནོ་དེ་རེད་ཡ། ད་ཆི་ཟིག་ག་སྡུག་ནི་རེད། སྡུག་རྒྱུ་དེ་རྒྱུ་མཚན་ཨེ་ཡོད་གི། དེ་ཟེར་ན་དེ་གནས་ལུགས་ཨེ་ཡོད་གི། ད་གཞན་པ་ད་མི་ཤེས་ཟིག་གི་དེ་འདང་ཧོག་གི་མ་རེད། དེ་དང་གི་ཆེ་བགྲོ་གླེང་དུ་བགྲོ་གླེང་ཟེར་གོ་ནོ་ར་དེ་རེད། རྩོད་པ་ཟེར་གོ་ནོ་ར་དེ་རེད། རྩོད་པ་ཕྲག་དོག་མ་རེད། བགྲོ་གླེང་ང་ར་དེ་འཁོན་འཛིང་མ་རེད། ད་སྤྱིའི་ཆ་ནས་ཆེ་ཕྱོགས་ཟིག་ནས་བཤད་ཡོང་ན་ཅིག་ལྟ་བ་ཟེར་གོ་ནི་རེད། དཔྱད་རྩོམ་ཟིག་འབྲི་ན་ར་དེ་རེད། རང་གི་ལྟ་བ་དེ་ངེས་པར་ནང་ང་ཐོན་དགོས་གི། ཨོ་འདིས་འདི་ཟེར་གོ་གི། གན་གིས་གན་ཟེར་གོ་གི། ངས་བསམ་ན་འདི་ཙི་གེ་ཟིག་ཡང་དག་པ་ཟིག་མ་རེད། ངས་བསམ་ན་འདི་རེད་ཟེར། རྒྱུ་མཚན་ཆི་ཟིག་ཆི་ཟིག་ཆི་ཟིག་ཡོད་ཟེར། དཔྱད་རྩོམ་འབྲི་ན་ར་དེ་རེད་མོ། འོ་ན་འུ་ཆོ་མཚོན་ནས་འོ་ན་ད་ལྟ་བ་མི་ཟེར། ད་ལྟ་ཚུལ། ལྟ་བ་ར་ལྟ་ཚུལ་གཉིས་ཀ་ར་ཁྱད་པར་ཡོད་གི། ལྟ་བ་ཞེས་པ་དང་ལྟ་ཚུལ་ཞེས་པ་ཁྱད་པར་ཡོད་གི། ཁྱབ་ཆེ་ཆུང་ཡོད་གི། དེ་འུ་ཆོས་དེ་གི་འདང་བརྒྱབ་ན་འགྲིག་ནི་རེད། ལྟ་བ་ཧ་ར་ཞོག་དང་ལྟ་ཚུལ་ཙམ་ཡང་བཤད་ཀྱི་མེད་ལ་སྐད་ཆ་དེ་མོ་བཤད་བཏང་རེད་བ་གི། ད་ལྟ་ཅང་གི་ད་ལན་མ་བྱིན་པ་དེ་ལན་ཟིག་ཡིན་ནི་རེད་ད། ད་ལྟ་ལན་སྟེར་རྒྱུ་རེད་མེད་ཁ་ད། གལ་ཏེ་ཁྱོད་ལན་ཟིག་སྟེར་གི་འཇོག་རྒྱུ་ན་ཁྱོད་ལན་ཆི་ཟིག་སྟེར་རྒྱུ་དེ་སྟེར་རྒྱུ་མེད་གི་མོ་ད། ལན་མ་བྱིན་པ་དེ་ལན་ཟིག་ཡིན་ནི་རེད་དེ། དཔེར་ན་དྲ་ཐོག་ར་དེ་རེད་དེ་ནས་ད་ལྟ་དོན་དག་མང་མང་མང་བཤད་གོ་ནོ། ད་ལྟ་ངས་དེ་ཟིན་ནས་རྒྱུན་དུ་ངི་ཆོ་མྱི་ཆེ་ཆ་བོ་གི། ད་ངི་ཆོ་ཅོ་རྒན་པ་ཆེ་བོ་ཁ་བརྡ་ར་དེ་ཡིན་ནི་རེད་དེ། ད་ངས་དྲ་ཐོག་ནས་བཤད་གོ་ནོ་རེད་དང་དེ། དེ་མང་མང་རྩར་གཅོད་གི་མ་འདུག་དེ། དྲ་ཐོག་ནས་དེ་གི་དཔྱད་གཏམ་འགོད་དགོས་སུ་གོ་ནོ་རེད་དེ་ཐམས་ཅད་གོ་དེ། ཙི་གེ་ཟིག་ཅིག་ཙི་གེ་ཟིག་མི་ནོ་ནོ་ཅན་གོ་དེ་མ་རེད་མོ། ད་དེ་རྩར་གཅོད་གི་མ་འདུག་སྔོན་ཆད་ངས་འཇམ་དབྱངས་སྐྱིད་ལ་རེད་དེ་ཟེར། འདི་མཚོ་སྔོན་མི་རིགས་སློབ་ཆེན་གི་ནང་ནས་ངི་ཆོ་ཚོགས་འདུ་ཟིག་འཚོགས་ཡི་ར། ད་དེ་ཉིན་ཀར་མཚོ་སྔོན་མི་རིགས་སློབ་ཆེན་གི་སློབ་མ་མང་ང་ཞིག་ཡོད་གི། སློབ་མ་300་ལྷག་ཡོད་གི། དེ་ཁིར་ཆོའི་གསར་འགོད་པ་ར་དེ་མོ་ར་བས་ཡོད་གི། ད་དེ་ནས་གང་གི་ད་དེར་སོང་ངས་དེར་སོང་ངས་དྲ་ཐོག་བ་གི་འཇིག་ག་ར་ག་ཟིག་མི་ཤེས། དྲ་ཐོག་ཞིག་གི་ར་མེད་མི་ཤེས་ར། ད་དྲ་ཐོག་ན་ཅིག་ཟིག་གོ་གཉིས་ཟིག་གོ། ད་ངས་དེ་ཟིག་འཇམ་དབྱངས་སྐྱིད་དྲ་བདེ་སྐྱིད་སྒྲོལ་མ་ར་དེ་ནས་ད་རུང་ཟོ་སྐྱིད་པ་ག་ཟིག་ད་ངས་དེ་ཟིག་ངའི་བསམ་ཚུལ་ཡིན་ན། དྲ་ཐོག་ནས་བཤད་གོ་ནོ་དེ་ཁེ་རེ་ཁེ་རེ་རྩར་གཅོད་ཀྱི་མེད་གི་ཟིག་བདེན་རྫུན་གཉིས་ཀ་གནས་ལུགས་ཡོད་མེད་གཉིས་ཀ་རེད་མོ། ཨོ་ཡ། དེ་ཡི་སྟེང་ན་དོན་དག་གང་དང་གང་ན་ཙི་གེ་ཟིག་འདང་བརྒྱབ་ཡི་ད། ཨུ་ཟི་ཙི་ཆི་ཟིག་ཡིན། སྐད་ཆ་སོ་མ་ཤོད། རྩམ་པ་རྡོ་ལ་སོ་ཟེར་ར་མོ། ད་ཞིག་གི་བ་གི་ཉམས་མྱོང་རྒན་པོ་འབེག་སྟོན་ཡིན་ན་ཆོག་གཏམ་དཔེ་གི་ནང་ན་ད་ཞིག་གི་སྙིང་བཅུད། དོན་དམ་པའི་དུས་ཕྱིར་དགོས་ནི་རེད། ཚིག་ཡང་བདེ་ནས་དོན་ཡང་བ་གི་ཧ་ཅང་བ་གི་ཕྱིར་དགོས་ནི་རེད། དེ་རྣག་ཐོག་ཁབ་ཚག་ཡི་ཐུབ་ནོ་དེ་མོ་དག་དག་རེད་ལ། དེ་དོན་གི་ད་ཟིག་དུ་གོ་ད་སྐད་ཆ་སོ་མ་ཤོད་བསམ་པ་རྡོ་ལ་སོགས་ཟིག་ཨོ་ཡ་ཅི་ཤོར་གི་ད་ད་ནི་ད་འདི་ནས་རེད་དེ་རེད་ད། གཏུམ་མོ་ཞེས་པ་འདི་ཞིག་གི་འུ་ཟོ་ཅིག་ཅིག་གི་མྱི་གཉིས་བར་ནས་བ་གི་དགྲ་རུ་བཟུང་ད་དང་བཤད་གོ་ནོ་དེ་མོ་མ་རེད། འཛིང་གོ་ནོ་དེ་མོ་མ་རེད། ཁིར་གི་ཧ་ཅང་གཏོང་བའི་གཏོང་བའི་སྡུག་བསྔལ་དེ་ད། ཨོ་ད། དེ་མོ་ཟེར་གྱི་ཡོད་གོ་ནི་རེད། ད་འདི་མཛེས་སྤེལ་ཆེན་པོ་ཟིག་གི་ཚིག་རེད་ཟེར་ན་ཆོག་གི་ད་འདི། གཏུམ་མོ་ཟེར། གློ་བུར་ཉིད་དུ་ནི་ཁྱོ་གདོང་ཆུ་ཡི་ཡལ་འདབ་གཡོ་ཟེར། དངུལ་གྱི་ཆུ་ཡི་ཐིགས་པ་ནི་དོག་པ་མི་སྡུག་འོད་ཅན་འཛིན་ཟེར། ད་འདི་ཡི་སྟེང་ན་འདི། ཨོ་ད་ཁྱོད་ངའི་གློ་བུར་དུ་ཁོང་ཁྲོ་ལངས་བཏང་ནོ་དེ། སྣང་ཚུལ་ཆི་མོ་ཟིག་རེད་ཟེར་ན། ད་གདོང་དེ་གཟུགས་སུ་མ་བཀོད་པ་རེད། ཆུ་ཡི་ཡལ་འདབ་ཟེར། ཆ་ཤས་ཅན་གདོང་གཟུགས་སུ་མ་བཀོད་པར་ཆ་ཤས་མཆུ་གཟུགས་སུ་བཀོད་པ། ཡལ་འདབ་ཀྱི་གཟུགས་སུ་བཀོད་པ། དངུལ་གྱི་ཆུ་ཡི་ཐིགས་པ་ནི་ཟེར། ཨོ་ད་དངུལ་ཆུ་དེ་ཆུ་གི་གཟུགས་སུ། དོག་པ་མི་སྡུག་ཟེར་ཡང་འདི་ཆ་ཤས་དེ་ཡང་གཟུགས་སུ་བཀོད་ལས་བཞག་གི། ནམ་ཆུ་དང་འདི་དངུལ་ཆུ་གཉིས་ཀ་གཟུགས་སུ་བཀོད་ལས་བཞག་གི། གདོང་གཟུགས་སུ་མ་བཀོད་པ་རེད། དེ་དོན་གི་ད་ཆ་ཤས་གཟུགས་ཅན་དུ་ཟེར། ཆ་ཤས་གཟུགས་ཅན་ཟེར་གོ་གི། ཡ་ཨང་ང་ཟེར།